ད་དང་པོ་ནས་འདི་འདྲ་ཡིན་ཚུལ་མི་འདུག་ག། དང་པོ་ནས་མཐོ་སྒང་འདི་འདྲ་མ་རེད། ཡང་འབུར་དོན་འདི་འདྲ་མ་རེད། དང་པོ་ག་རེ་ཟེར་ན་འབུར་དོན་ཕར་བཞག་ནས་ཕལ་ཆེར་གཤོང་ས། གཤོང་ས་ཅིག་རེད། རེད་བ། གཤོང་ས་བྱས། རྒྱ་མཚོ་ཅིག་བྱས། རྒྱ་མཚོ་དེའི་མིང་ལ་ཡང་ཏི་ཏི་སི་རྒྱ་མཚོ་ཟེར་གྱི་ཡོད་རེད་ཟེར་བ། ཏི་ཏི་སི་བྱས། འདུག་སེ་རེད་ཤག། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་འདུག་སེ་འབུར་དོན་ཡང་ག་རེ་བྱུང་རེད་ཟེར་ལབ་དུས་ཙང་ལ། དེ་ནི་དེ་སླེབས་ཀྱི་ཡོད་རེད། རིམ་པ་བཞིན་དུ་དེ་ནི་ས་འགུལ་བྱས་རེད་བ། ས་ཡོམ་ཟེར་གྱི་རེད་བ། ད་ས་འགུལ་བྱས། ས་འཁྲུག་པ་བྱས། ཨ་ནི་འབྱུང་བའི་འཕེལ་རིམ་བྱས། དེ་ནི་ཨེ་ཤི་ཡ་དང་ཧི་མ་ལ་ཡའི་དེ་ནི་སྐམ་ས་གཉིས་འདུག་སེ་གདོང་ཐུག་ཕྱིན། ཨ་ནི་ཡར་ཡར་འདུག་སེ་སྐྱེས་ནས། སྐྱེ་འཚར་གྱི་སོགས་བྱུང་རྗེས་དེ་ནི་ཡང་འབུར་དུ་ཐོན་རྒྱུ་དེ་འདྲ་ཞིག་རེད། ས་དེ་ཚོ་ཕར་ཚུར་ཞེ་པོ་སྐྱེ་གི་ཡོད་རེད་ཟེར་གྱི་འདུག་ང་རང་ཚོ། སྐྱེ་གི་ཡོད་ཡིན་པ་རེད། ད་ཁ་ཤས་ག་རེ་ཡོད་རེད་ཟེར་ན་འདུག་སེ་སྐྱེ་ཡིན་དུས་འདུག་ཐུག་པ་རེད་བ། ཐུག་དུས་ཙང་ལ་ཨ་ནི་གདོང་ཁ་ཐད་ཅན་འདུག་སེ་ཡང་འབུར་འགྲོ་གི་ཡོད་རེད། ཁོ་རའི་གནོན་ཤུགས་ཀྱིས། འོ་ཐུག་བྱས་བྱས་ཨ་ནི་མཐོ་སྒང་ཐུག་ཆགས་ཀྱི་ཡོད་རེད་ཟེར། དང་པོ་ནས་འདི་འདྲ་ཡིན་ཚུལ་མི་འདུག། ད་དེ་གང་ལྟར་རྒྱ་མཚོ་ཆེ་དེ་མིང་ཅི་ལྟར་འདུག་ག། ཏི་ཏི་སི་རྒྱ་མཚོ་ཟེར་གྱི་ཡོད་རེད་ཟེར་བྱས། ཨ་ནི་བྱས་ཙང་ཕྱི་ལོགས་ནས་ཚུར་སླེབས་ཡོང་དུས་ཙང་ལ་བོད་ཀྱི་ས་ཆའི་སྒང་སླེབས་དུས་ཙང་ལ་ཁ་ཅིག་ལ་འདམ་གྱི་དྲི་མའི་བཟོ་འདྲ་བྱས་ཁ་རྒྱུ་ཡོད་རེད། དེ་འདྲ་ཟེར་གྱི་འདུག་ག། འདམ་དྲི། དེ་ག་རེ་ཟེར་ན་སྔ་མ་བས་གཤོང་ས་བྱས་བྱས་དེ་ནི་བརླན་གཤེར་ཆེན་པོ་དེ་ནི་རྒྱ་མཚོའི་བཟོ་འདྲ་ཡིན་པའི་རྟགས་བྱས་རེད་ཤག་ཟེར་བྱས་པ་དེ་འདྲ་ཟེར་གྱི་ཡོད་ཡིན་པ་རེད། ཐུགས་རྗེ་ཆེ། ད་དེ་གནད་འགག་ཆུང་ཆུང་འདྲ་པོ་ཅིག་མིན་འགྲོ། ད་གནད་འགག་ཆུང་ཆུང་ཟེར་ན་གང་ལྟར་ཁྱེད་ཚོ་གང་ག་དེང་སང་ཤེས་ཡོན་ཅན་ཤ་སྟག་རེད་བ། ཤེས་ཡོན་ཅན་བྱས་རེད་བ། ལོ་ཆུང་ཤ་སྟག་རེད། ཤེས་ཡོན་ཅན་ཤ་སྟག་རེད། ཨ་ནི་སྐད་ཆ་ང་རང་ཚོ་ནང་ཆོས་རིག་པའི་གཞུང་ལུགས་ཀྱི་བགྲོ་གླེང་སྐད་ཆ་བྱས་སླེབས་ཀྱི་ཡོད་རེད། དེ་ནས་ས་ཁམས་དངོས་ཁམས་རྫས་འགྱུར་ད་གང་གའི་སྐད་ཆ་ཅིག་སླེབས་ཡོང་གི་རེད་བ། ལོ་རྒྱུས་དང་བཅས་པ་གང་གའི་ཕར་ཚུར་སྐད་ཆ་ཅིག་སླེབས་ཀྱི་རེད། ད་དེ་སླེབས་ཡག་གི་རྐྱེན་ཁ་དེ་ག་རེ་ཐོག་ནས་སླེབས་ཀྱི་ཡོད་རེད་ཟེར་གྱི་འདུག་ན། སོ་སོའི་ལས་ཀའི་བྱེད་ཕྱོགས་ཅིག་ཡོད་རེད་བ། གྲོགས་སྒྲིག་ས། གྲོགས་སྒྲིག་ས་དེ་ཤེས་བྱ་ཡོན་ཏན་ལ་དོ་སྣང་ཡོད་བསྡད་མཁན། མི་ཆོས་ལ་དོ་སྣང་ཡོད་བསྡད་མཁན། རིག་པའི་གཞུང་ལུགས་ལ་དོ་སྣང་ཡོད་མཁན་ཅིག་གྲོགས་སྒྲིག་པ་ཡིན་ན། ག་དུས་རུག་པ་ཡིན་ན་དེའི་སྐོར་ཤ་སྟག་སླེབས་ཀྱི་རེད། ད་རིག་པའི་གཞུང་ལུགས་སྐད་ཆ་ཤ་སྟག། ད་དེ་འདྲ་རང་མིན་པ་བྱས། ཨ་ནི་ཆགས་སྡང་མུན་གསུམ་གྱི་གཞན་དབང་ཅན་དུ་གྱུར་པའི་ག་དུས་ཡིན་ན་ཟི་ལིང་ཀུ་ཏིང་བྱེད་ཡག་གི་བསམ་བློ་ཤ་སྟག་ཡོད་བསྡད་མཁན་དེ་འདྲ་ཅིག་ལ་གྲོགས་སྒྲིག་པ་ཡིན་ན། ཨ་ནི་ཟ་རྒྱུ་འཐུང་རྒྱུ་འགྲོ་རྒྱུ། འོ་དེའི་སྐད་ཆ་མ་ཞིག་ཡོང་གི་ཡོད་མ། ག་བ་ཕྱིན་ན་སྐྱིད་པ་ཡོད་རེད། ག་རེ་ཟས་ན་ཞིམ་པ་ཡོད་རེད། ག་བ་ག་རེ་ཡོད་རེད། ག་འདྲས་ག་འདྲས་རེད་ཟེར་བ་དེའི་སྐད་ཆ་ཤ་སྟག་རེད། རེད་བ། ཨ་ནི་སེམས་འཁྲུག་འགྲོ་གི་རེད། འདི་གནས་ཐུབ་ཀྱི་མ་རེད། འོ་དེ་ལ་རྐྱེན་ངན་ཟེར་གི་རེད་བ། ང་རང་ཚོ་ཕྱིའི་རྐྱེན་ངན་ཟེར་གི་རེད། བྱས་ཙང་དངོས་གནས་རེད་བ་བྱས་ན་གྲོགས་དེ་འདྲ་སྒྲིག་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། རིག་པའི་གཞུང་ལུགས་ལ་དགའ་ཞེན་ཡོད་དེ་ཉིད་དེ་འདྲའི་ཚུར་གྲོགས་སྒྲིག་ནས་ཕར་ཚུར་བགྲོ་གླེང་བྱས་སྐད་ཆ་བཤད་པ་ཡིན་ན་གང་གི་ཐོག་ནས་སྐད་ཆ་བཤད་ཡ་སླེབས་ཡོང་གི་རེད་བ། དེ་ད་ད་ལྟ་ནས་ངས་ད་གིན་ནས་སྔོན་འགྲོའི་ལམ་སྦྱང་ཡིན་ཟེར་ལབ་ཡིན་པ། དེ་ནི་ང་ཚོ་འདི་མ་ལབ་ཡ་རབ་དེ་ཁོ་སྔོན་འགྲོའི་ལམ་སྦྱང་འདྲ་པོ་ཅིག་ཡིན་ཟེར། སྔོན་འགྲོའི་ལམ་སྦྱང་ཟེར་གཙོ་བོ་དེ་རེད། རེད་བ། གཞུག་གུ་བརྒྱུད་རིམ་དེ་འདྲའི་ཅིག་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ཁོ་ད་ལྟ་ནས་གྲ་སྒྲིག་བྱས་བཞག་ནས་ཕན་ཐོགས་རབ་ཏོག་ཙམ་ཡོང་སྲིད་པ་རེད་ཟེར་བྱས། ཐུགས་སུ་རེད་ཤག། ད་དྲི་བ་དགུ་པ་དེ་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ། ད་ཚན་རིག་ཟེར་ཡ་དེ་ང་ཚོས་ཚན་རིག་ཟེར་བྱས་དེ་ག་རེ་ཡོད་རེད་ཟེར་ན། ཚན་པ་གཅིག་གི་རིག་པ་ཟེར་གྱི་ཡོད་རེད་པ། ཚན་རིག་ཟེར་ཡ་དེ་ལ་ཚན་པ་གཅིག་གི་རིག་པ་ཟེར་གྱི་ཡོད་རེད། ཚན་པ་གཅིག་གི་རིག་པ་ཟེར་བྱས། རེད་པ། དེ་ལ་རིག་གསར་ཟེར་གྱི་ཡོད་རེད་པ། ཐ་སྙད་ཚན་རིག་ལ་ཡང་རིག་གསར་ཟེར་ཐ་སྙད་ཅིག་འདུག་ག། དོན་དག་རེད་པ། ཚན་རིག་ཟེར་དེ་ཚན་པ་གཅིག་གི་རིག་པ་ཟེར་གྱི་ཡོད་རེད་ཟེར་བྱས་རེད་པ། ཚན་པ་གཅིག་གི་རིག་པ་ཟེར་གྱི་ཡོད་པ་རེད། ཐུགས་སུ་བྱས། ད་ཚན་རིག་དང་ནང་ཆོས་ཀྱི་དངོས་པོའི་རང་བཞིན་གཏན་ལ་ཕབ་ཡོང་དུས་ཙང་ལ་དེ་ནི་གཞི་འཛིན་ས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། རེད་བ། ཚན་རིག་དང་ནང་ཆོས་གཉིས་གཞི་འཛིན་ས་ཞིག་དགོས་རེད་བ། སྒྲོམ་གཞི་རབ་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། སྒྲོམ་གཞི་གཅིག་པ་རེད། ག་རེ་ཟེར་གྱི་འདུག་ན། རེད་བ། མཚན་ཉིད་ཀྱི་རེད་བ། ད་ལྟ་ཚན་རིག་གི་ང་རང་ཚོ་དངོས་པོའི་གནས་ལུགས་གཏན་ལ་ཕབ་ཡིན་དུས་ཙང་ལ་གཞི་ག་རེ་འཛིན་གྱི་ཡོད་རེད། ནང་ཆོས་རིག་པའི་གཞུང་ལུགས་ཀྱི་དངོས་པོ་གནས་ལུགས་གཏན་ལ་ཕབ་ཡིན་དུས་ཙང་ལ་གཞི་ག་རེ་འཛིན་གྱི་ཡོད་རེད། གཞི་འཛིན་ས་གཅིག་རེད་དམ་གཞི་འཛིན་ས་ཐ་དད་རེད། མི་འདྲ་བ་ཡོད་རེད། ག་རེ་ཡོད་རེད། རེད་བ། ད་འདི་ད་ཁྱེད་ཚོ་ཤེས་ཀྱི་ཡོད་ཀྱི་རེད། སྣང་དག་ཡོད་མ། དེང་སང་ཚན་རིག་ལག་པ་ཉར་རྒྱུ་ཡོད་རེད་བ་ད། རེད་བ། མང་ཆེ་བའི་ལག་པ་ཚན་རིག་འདི་ཉར་རྒྱུ་ཡོད་རེད་བ། ད་འདི་ཡོད་ཡོད་པ་སོང་ཙང་ཇི་ལྟར་སྣང་དག་ཡོད་ཀྱི་མ་རེད། ང་འདི་བེད་སྤྱོད་ཡོད་མ་རེད། ལན་སྐྱེལ་ཡ་ཙམ་མ་གཏོགས་ཅིག་འདི་བེད་སྤྱོད་དེ་བཏང་ཤེས་ཀྱི་ཡོད་མ། བྱས་ཙང་ཁྱེད་ཚོ་དེང་སང་མཐོང་རྒྱ་ཆེན་པོ་ཡོད་རེད། ང་དེ་འདྲས་སོང་ཙང་དེ་འདྲས་བལྟས་ཏེ་བསམ་བཏང་གི་ཡོད་རེད་བ། ཡོད་ཀྱི་རེད་བ་ད། ད་དེ་ལ་ང་རང་ཚོ་གཞི་འཛིན་སའི་སྒྲོམ་གཞི་དེ་ཏོག་ཙམ་ཁྱད་པར་ཡོད་རེད་ཟེར་བྱས་རེད་བ། ཚན་རིག་གི་དངོས་པོའི་གནས་ལུགས་གཏན་ལ་ཕབ་ཡིན་དུས་ཙང་ལ་དེ་ནི་གཞི་འཛིན་སའི་སྒྲོམ་གཞི་ར་བ་དེ་ག་རེ་ཟེར་ན། གཟུགས་ཅན་གྱི་དངོས་པོ་ཅིག་རྩ་བར་བཟུང་ནས་དེ་ནི་གཏན་ལ་ཕབ་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་ཧ་གོ་སོང་ང་། གཟུགས་ཅན་གྱི་དངོས་པོ་ཅིག་རྩ་བར་བཟུང་། ཨ་ནི་བརྟག་དཔྱད་བྱས་འགྲེལ་བཤད་བྱེད་ཀྱི་ཡོད་རེད། ད་ནང་ཆོས་ཀྱི་ག་རེ་གཞི་འཛིན་དགོས་ར་ཟེར་ན། དེ་ནི་སེམས་རེད་བ། སེམས་ནང་སེམས་གཞི་འཛིན་རེད་བ། གཞི་འཛིན་ས་དེ་དེ་རྨང་གཞི་བྱས། ཨ་ནི་གནས་ལུགས་གཏན་ལ་ཕབ་ཀྱི་ཡོད་རེད་ཟེར་བ། གཞི་འཛིན་ས་དེ་འདྲ་གི་ཡོད་མ། གཅིག་དེ་ནི་གཟུགས་ཅན་གྱི་ཆོས་ལ་གཞི་འཛིན། གཅིག་ནང་སེམས་ཀྱི་ཐོག་ལ་ཡང་གཞི་འཛིན། ཨ་ནི་གནས་ལུགས་གཏན་ལ་ཕབ་འགྲེལ་བཤད་རྒྱག་ཡོང་གི་ཡོད་རེད་ཟེར་བྱས། འོ་གཞི་འཛིན་ས་འདྲ་གི་ཡོད་མ་རེད། ཧ་གོ་སོང་ང་། དེ་རེད་བ། ད་དེ་ཡོང་ས་རེད་བ། དེ་དེ་རེད་བ། ང་རང་ཚོ་གཙོ་བོ་ཕར་ཚུར་གཅིག་གི་སྐད་ཆ་ཕར་ཚུར་འཛུལ་ནས་སྐད་ཆ་བཤད་པ་ཡིན་ན། བདེ་སྡུག་གི་རྩ་བ་ཕྱི་རོལ་གྱི་དངོས་པོ་ལ་ཐུག་པར་ལྟ་བ་དང་། བདེ་སྡུག་གི་རྩ་བ་ནང་སེམས་ལ་ཐུག་པར་ལྟ་བ། ལྟ་ཚུལ་དེ་གཉིས་ཀྱི་ཐོག་ནས་དེ་ནི་གཙོ་བོ་ཡོང་གི་ཡོད་རེད་ཟེར་བ། ཚན་རིག་དང་ནང་ཆོས་རིག་པའི་གཞུང་ལུགས་ཟེར་གི་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། ད་ང་རང་ཚོ་ཡིན་ན་བདེ་སྡུག་གི་རྩ་བ་ནང་སེམས་ལ་ཐུག་སོང་བ་རེད་ཟེར་གི་རེད་བ། དེ་ནི་ཟི་ལྟིང་དགུ་ལྟིང་བྱེད་ཡ་དེ་སེམས་ཀྱིས་བཟོས་པ་རེད་ཟེར། བག་ཕེབས་པོ་བྱས་སྐྱིད་པོ་བྱས་བསྡད་ཡ་དེ་སེམས་ཀྱིས་བཟོས་འཇོག་རེད། རེད་བ། དེ་ནི་ཕྱིའི་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་ནང་གི་བསམ་བློའི་སྟོབས་ཤུགས་གཅིག་ལ་བརྟེན་ནས་བྱུང་སོང་བ་རེད། ཉམས་རྒུད་འགྲོ་ཡ་དེ་ཡང་ནང་གི་བསམ་བློའི་དེ་ནི་ཡོ་བསྲང་བྱེད་མ་ཐུབ་པ་བྱས་བྱས་ནོར་འཁྲུལ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བྱས། ཨ་ནི་མདོར་བསྡུས་ན་ཡོངས་སུ་རྫོགས་པ་དེ་ནི་ནང་སེམས་ལ་ཐུག་འགྲོ་གི་ཡོད་རེད། ལྟ་ཚུལ་དེ་འདྲའི་འདྲ་བོ་གཅིག་གི་ཐོག་ནས་ཁྱད་པར་གཅིག་སླེབས་ཀྱི་ཡོད་རེད། རེད་བ། ཡང་ང་རང་ཚོའི་ཤེས་པ་ཁས་ལེན་པ་གཅིག་པ་རེད། ཚན་རིག་པས་ཤེས་པ་ཁས་ལེན་གྱི་ཡོད་རེད། རིག་པ་ཁས་ལེན་གྱི་རེད། སེམས་ཁས་ལེན་གྱི་རེད། ཨ་ནི་ཤེས་པ་ཟེར་ཡ་དེ། ཤེས་པའི་ཐ་སྙད་བྱེད་པ་མ་ཟད་ཤེས་པ་ཟེར་ཡ་དེ་གཟུགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཤེས་པ་ཟེར་ཡ་དེ་གཟུགས་ལ་ངོས་འཛིན་བྱེད་ཀྱི་རེད་ཟེར་བ། ད་ང་རང་ཚོའི་ནང་ཆོས་རིག་པའི་གཞུང་ལུགས་ལ། ཨ་ནི་གཟུགས་དང་ཤེས་པའི་ཞེ་འདོད་ཡོད་པར་ལྟ་བའི་ལྟ་བ་གཅིག་དང་མེད་པར་ལྟ་བའི་ལྟ་བ་གཉིས་སླེབས་ཀྱི་ཡོད་པ། ད་མདོ་ཕྱོགས་ནས་བྱས་ན་གཟུགས་དང་ཤེས་པའི་ཞེ་འདོད་མེད་ཟེར་བྱས། འཕེན་བྱེད་ལྡན་མིན་འདུ་བྱེད་གསུམ་ནང་ཕན་ཚུན་འགལ་བ་ཁོ་ན་ཡིན་ཟེར་གྱི་འདུག་ག། ཤེས་པ་ཡིན་ན་གཟུགས་མ་ཡིན་དགོས་ཀྱི་རེད། རེད་བ། ཤེས་པའི་ངོ་བོར་གྱུར་པའི་གཟུགས་ཁྱོན་ནས་ཡོད་མ་རེད་ཟེར་བྱས་དེ་མདོ་ཕྱོགས་ནས་ད་ག་རང་ཟེར་གྱི་ཡོད་པ། ད་སྔགས་ལ་ཕར་སྦྱར་ཡོང་དུས་ཙམ་ལ་གཟུགས་དང་ཤེས་པའི་ཞེ་འདོད་ཡོད་རེད། རེད་བ། བེམ་པོ་དང་ཤེས་པའི་ཞེ་འདོད་ཁས་ལེན་གྱི་མ་རེད། སྔགས་འདྲ་བོ་ཡིན་ན། བེམ་པོ་དང་ཤེས་པའི་ཞེ་འདོད་ཡོད་མ་རེད། གཟུགས་དང་ཤེས་པའི་ཞེ་འདོད་ཡོད་རེད་ཟེར། ཤིན་ཏུ་ཕྲ་བའི་རླུང་སེམས་ཟེར་དེ་ནི་གཟུགས་དང་ཤེས་པ་གཉིས་ཀ་ཡིན་པ་རབ་ཅིག་ཁས་ལེན་གྱི་ཡོད་རེད། རེད་བ། བྱས་ཙང་ད་དེ་འདོད་སྟངས་དེ་ཚན་རིག་དང་མཐུན་པའི་ཆ་འདུག་ག། ཚན་རིག་ནས་ཤེས་པའི་ཐ་སྙད་བྱས། སེམས་ཀྱི་ཐ་སྙད་བྱས། ཤེས་པ་ཁས་ལེན་པ་ཙམ་དུ་མ་ཟད་ཤེས་པ་གཟུགས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། འོ་དེ་གཅིག་རེད་ཤག་རེད་བ། ཐུགས་སུ་གཅིག་བྱས། དེ་ནས་ད་ག་ནང་བཞིན་ང་ཚོ་དེ་འདུག་ག། ད་སྤྱིར་བཏང་ཚན་རིག་དང་ནང་ཆོས་ཟེར་དེ་འགལ་བ་ཡོད་མ། ནང་ཆོས་རིག་པའི་གཞུང་ལུགས་དེ་ཚན་རིག་རེད། རེད་བ། ཚན་རིག་བྱས་དེང་དུས་ཀྱི་རིག་གསར་སྲུང་སྐྱོབ་བྱེད་མཁན་གྱི་སྲུང་མ་ལྟ་བུ་ཡིན་ཟེར་བྱས་རྗེས། དེ་མཁས་པ་དེ་འདྲ་གསུངས་འདུག་བ། ང་རང་ཚོ་དེ་ཡོད་བ། རྒྱ་ནག་གི་ཚན་རིག་མཁས་པ་ལོང་ཡིག་ཀྲི་པའོ་ཟེར་ཡ་ཅིག། དེ་ནང་ཆོས་ཟེར་ཡ་དེ་ཚན་རིག་གི་སྲུང་མ་ལྟ་བུ་ཡིན་ཟེར་གྱི་འདུག་ག། བསྔགས་བརྗོད་ཞེ་དྲག་བྱས་ཡོད་རེད། ཚན་རིག་གི་སྲུང་མ་ལྟ་བུ་རེད། ཚན་རིག་སྲུང་སྐྱོབ་བྱེད་མཁན་སྲུང་མ་ལྟ་བུ་ཡིན་ཟེར་གྱི་ཡོད་རེད། ཐུགས་སུ་ཆེ། བྱས་ཙང་འགལ་བ་ཟེར་གྱི་ཡོད་མ། ད་མིང་འདོགས་སྟངས། ཐ་སྙད་བྱེད་སྟངས། གཏིང་ཟབ་ལུགས། གཏན་ལ་འབེབས་ལུགས། འོ་དེ་ལ་ཁྱད་པར་དེ་སླེབས་ཀྱི་ཡོད་རེད། ཐུགས་སུ་ཆེ། ད་ང་རང་ཚོ་དེང་སང་ཚན་རིག་གི་ཐོག་ནས་རྫས་འགྱུར་ཟེར་བཞིན་འདུག་ག། རྫས་འགྱུར་ཟེར་སྐད་ཆ་ཤུགས་ཆེན་པོ་ཞིག་བཤད་ཀྱི་རེད་བ། ད་རྫས་ཀྱི་ནུས་པ། རྫས་འགྱུར་ཟེར་ན་རྫས་ཀྱི་ནུས་པ་ཟེར་གྱི་རེད་བ། རྫས་ཀྱི་ནུས་པ་དེ་ད་ལྟའི་སྐད་ཆ་དེ་མ་མཐོང་པའི་སྔ་རོལ་ནས་སངས་རྒྱས་བཅོམ་ལྡན་འདས་གཏན་ལ་ཕབ་ཚར་རེད། ག་རེ་ཟེར་གྱི་འདུག་ན་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་གྱི་འདུག་ག། འོ་དེ་ནས་ཏག་ཏག་ངོ་སྤྲོད་བྱས་ཚར་ཤོག་རེད། དོན་བྱེད་ནུས་པ་ཟེར་ཡག་གི་ཚིག་ཟུར་གྱི་ནུས་པ་ཞིག་འདུག་ག། དེ་འཇིག་རྟེན་ལུགས་ཀྱི་ང་རང་ཚོ་ཕན་ཐོགས་མ་ཐོགས་ཀྱི་སྐད་ཆ་དེ་མ་རེད་བ། ད་དོན་བྱེད་ནུས་པ་ཟེར་ལབ་དུས་ཙམ་ལ་ཕན་ཐོགས་པ་དེ་བཞག། དོན་བྱེད་མི་ནུས་ཟེར་ལབ་དུས་ཙམ་ལ་ཕན་མ་ཐོགས་པ་བཞག། ད་དེ་ཀུན་འཇིག་རྟེན་ལུགས་སྐད་ཆ་ཅིག་རེད་བ། རིག་པའི་གཞུང་ལུགས་ཀྱི་དོན་བྱེད་ནུས་པ་ཟེར་ཡག་གི་ཚིག་ཟུར་གྱི་ནུས་པ་དེ་རྫས་འགྱུར་གྱི་ནུས་པ་ངོ་སྤྲོད་བྱས་ཚར་རེད། དེང་སང་གི་ཚན་རིག་གི་སྐད་ཆ་བཤད་ཡག་གི་རྫས་འགྱུར་གྱི་ནུས་པ་འདུག་ག། འོ་དེ་དེ་ནས་ཏན་ཏན་ཏག་ཏག་ཁོ་རང་ངོ་སྤྲོད་བྱས་ཚར་རེད། རེད་བ། འོ། དོན་བྱེད་ནུས་པ་ཞེས་པའི་སྐབས་ནས་བསྟན་པའི་ནུས་པ་དེ། དེང་དུས་ཚན་རིག་གི་རྫས་འགྱུར་གྱི་ནུས་པ་ཞེས་པའི་ནུས་པ་དེ་དང་དོན་གཅིག་རེད། ངོ་བོ་གཅིག་རེད། དེ་གཏན་ལ་ཕབ་ཡག་དེ་དེ་ནི་ཁོ་སྔ་ས་ནས་གཏན་ལ་ཕབ་ཚར་བ་རེད་ཟེར་བྱས། དོན་དག་གཅིག་དེ་རེད་ཤག། རེད་བ། ད་དེ་དགུ་པ་དེ་རེད། ཐུགས་རྗེ། ད་དྲི་བ་10པ་དེ་དེ་ནི་ཚན་རིག་དང་ནང་ཆོས་གཉིས་འགྲོ་བ་མིའི་འབྱུང་ཚུལ་ཅིག་ཡོད་རེད་བ། འོ་དེར་འགྲེལ་བཤད་རྒྱག་སྟངས་གཅིག་པ་སླེབས་ཀྱི་ཡོད་རེད། ག་རེ་ད་ལྟ་སྟངས་ཟེར་གྱི་རེད་བ། ལྟ་ཚུལ་གཅིག་པ་རེད། ཨ་ནི་མི་འདྲ་བ་ཡོད་རེད། གཅིག་དེ་རེད། ཚན་རིག་ནས་ང་རང་ཚོ་འགྲོ་བ་མིའི་རིགས་འབྱུང་སྟངས་ཅིག་ཡོད་རེད་བ། འབྱུང་རྩ་གཅིག་བྱས། ནང་ཆོས་རིག་པའི་གཞུང་ལུགས་ནས་འབྱུང་ཁུངས་གཅིག་བཤད་ཀྱི་རེད་བ། འོ་དེར་ཁྱད་པར་ག་རེ་ཡོད་རེད་ཟེར་བ། ད་ཚོ་ཧ་ད་གོ་གི་རེད་བ། ཧ་གོ་གི་རེད་བ། སྣང་དག་ཡོད་མ། ད་མཁས་པ་ཤ་སྟག་རེད། དེ་ནི་གནད་འགག་ཆེ་བ་ཡོད་མ་རེད། ཡིན་ན་ང་རང་གི་འདི་གནད་འགག་ཆུང་ཆུང་རེད་བ། དེ་ག་རྨོངས་ཚོད་རེད་བ་བྱས་བྱས་མ་སྐད་ཆ་དེ་བཤད་པ་རེད་བ། ད་ད་རང་དུས་ཚོད་དེ་ཚུགས་སུ་བ་སྐྱེལ་ཡག་གི་ལས་ཀ་རེད་བ་ཅི་རེད། ཐུགས་རྗེ་ཆེ། བྱས་ཙང་འདིར་ཁྱད་པར་ཏོག་ཙམ་ཡོད་རེད་བསམ་བསམ་ཡོད་རེད། རེད་བ། ཚན་རིག་དང་ནང་ཆོས་གཉིས་ཀྱི་འགྲོ་བ་མིའི་བྱུང་རིམ་གྱི་ལྟ་ཚུལ་ཡོད་རེད་བ། ལྟ་ཚུལ་མི་འདྲ་བ་ཡོད་རེད། འདི་ག་རེ་ཟེར་ན། ཚན་རིག་གི་ཐོག་ནས་བཤད་པ་ཡིན་ན། ང་ཚོ་འགྲོ་བ་མིའི་འབྱུང་ཁུངས་འདྲ་བོ་ཅིག་ཡོད་རེད་བ། དེ་ཐུག་ས་དེ་སྲོག་ཆགས་ལ་ཐུག་འགྲོ་གི་ཡོད་རེད་བ། སྲོག་ཆགས། སྲོག་ཆགས་དེ་ལ་སྐམ་སའི་སྲོག་ཆགས་དང་རྒྱ་མཚོའི་སྟེང་གི་སྲོག་ཆགས་གཉིས་ཡོད་རེད་བ། ཐུག་ས་དེ་ག་བར་ཐུག་པ་རེད་ཟེར་ན་རྒྱ་མཚོའི་སྟེང་གི་སྲོག་ཆགས་ལ་ཐུག་འགྲོ་གི་ཡོད་རེད། ཐུག་ས་རེད། ཐོག་མར་ཨ་ནི་རྒྱ་མཚོའི་སྟེང་གི་ང་རང་ཚོ་སྤྲི་དཀར་ཟེར་གི་རེད་བ། ད་རྫས་ཀྱི་ནུས་པ་དེ་འདྲ་ཅིག་ལ་བརྟེན་ནས་དེ་ནི་རྒྱ་མཚོའི་སྟེང་གི་སྲོག་ཆགས་མང་པོ་ཅིག་བྱུང་སོང་བ་རེད། འབུ་ཕྲའི་རིགས་ཉ་རིགས་ཟེར་གི་རེད་བ། ད་མང་ཆེ་བ་རྒྱ་མཚོའི་སྟེང་གི་སྲོག་ཆགས་མང་ཆེ་བ་ལ་ཉ་རིགས་ཟེར་བཞག་གི་འདུག་ག་ཉའི་རིགས་ཟེར་གི་རེད། དེ་འདྲ་ཅིག་བྱུང་། ཨ་ནི་ཉ་རིགས་དེ་ལ་སྒལ་ཚིགས་ཅན་གྱི་ཉ་རིགས་དང་སྒལ་ཚིགས་ཅན་མ་ཡིན་པའི་ཉ་རིགས་བྱས་བྱས་རིགས་གཉིས་འབྱེད་ཀྱི་རེད། རེད་བ། ཁ་ཤས་རྒྱུང་པ་ཟེར་གི་འདུག་ག་རྒྱུང་པ་ཡོད་མེད་ཀྱི་རིགས་གཉིས་བྱས། དེ་ནས་ག་ལེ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 ་ནས་སྲོག་ཆགས་དེ་གའི་རྒྱ་མཚོའི་སྟེང་ལ་སྐྱེ་འཕེལ་བྱུང་། ཨ་ནི་རིམ་བཞིན་ཨ་ནི་མཚོའི་ཁ་ལ་ཡར་ཏོག་ཙམ་ཏོག་ཙམ་དོང་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་རྟེན་འབྲེལ་གྱི་ཆོས་ཉིད་ལ་བརྟེན་ནས་ཡར་ཡར་དོང་ཡོང་དུས་ཙམ་ལ་ཨ་ནི་རྒྱང་མཐོང་ཡག་གི་མིག་ཅེས་རང་བཞིན་ལྷན་སྐྱེས་ཀྱི་ཐུགས་སུ་ལྷན་སྐྱེས་སོང་མ་རེད། ད་རང་བཞིན་གྱི་ཐུགས་སུ་གྲུབ་ཡོང་གི་ཡོད་པ་ཡིན་པ་འདྲ། མིག་ཅེས་གྲུབ། ཨ་ནི་ཡར་དགའ་རབ་དོང་ཡོང་དུས་ཙམ་ལ་ཕན་ཚུན་སྐམ་སའི་ཨ་ནི་སྒྲ་སྡུད་ལེན་བྱེད་ཡག་གི་རྣ་ཤེས་ཅེས་ཐུགས་སུ་ལྷན་སྐྱེས་རང་བཞིན་གྱི་ཐུགས་སུ་གྲུབ་ཡོང་གི་ཡོད་རེད་ཟེར། ད་དེ་ནས་རྒྱ་མཚོའི་ཁར་དོང་ཡག་དེ་ཤུགས་ཆེ་རུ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 ་ཕྱིན་རྗེས་ཁ་ཤས་མཚོའི་མཐའ་ལ་ཕར་ཕར་ཙམ་འགྲོ་གི་ཡོད་རེད། ཕར་ཕར་ཙམ་འགྲོ་ཡོང་དུས་ཙམ་ལ་འགྲོ་ཡག་གི་ལས་ཀྱི་ད་ཆོས་ཉིད་ལ་བརྟེན་ནས་ཨ་ནི་རྐང་ལག་བཅས་རིམ་གྱིས་དོང་ཡོང་གི་ཡོད་རེད། རྐང་པ་ལག་པ་བཅས་དོང་། ཨ་ནི་དེ་ནས་ཕར་ག་ལེ་ག་ལེ་ག་ལེ་བྱས་ནས་སྐམ་ས་ལ་འགྲོ་ཡག་ཤུགས་ཆེ་རུ་ཕྱིན། ཨ་ནི་དེ་ནས་ཕར་ཤུགས་ཆེ་རུ་བཏང་ནས་ཁ་ཤས་ནགས་གསེབ་དེ་འདྲའི་ལ་འགྲོ་ཡག་ནགས་གསེབ་ལ་ཕྱིན་ནས་ཟ་ཡོང་དུས་ཙམ་ལ་རྩྭ་རྩི་ཤིང་གི་རིགས་ལ་ཁོས་དགའ་ཞེན་སྐྱེས་བྱས་དེ་ཟ་ཡག་གི་རིགས་གཅིག་ཆགས། སྲོག་ཆགས་ཀྱི་རིགས་ལ་ཡ། དེ་ནས་ཕར་ཚུར་མཆོངས་ཡོང་དུས་ཙམ་ལ་ཡང་རང་བཞིན་ལྷན་སྐྱེས་ཀྱི་གཤོག་པ། རེད་བ། རླུང་གཤོག་འོ་དེ་འདྲས་བྱས་ལྷན་སྐྱེས་ཀྱི་བྱུང་བྱས་དེ་བྱ་རིགས་དེ་གས་ཅིག་ཡོང་གི་ཡོད་རེད། སོ་ཐོག་སེ་སྐམ་སའི་རིགས་ཀྱི་བྱ་རིགས་དང་དེ་མ་ཡིན་པའི་སྲོག་ཆགས་གཉིས་ཐུག་བྱས་བྱས་དེ་ནས་ཕར་སྐམ་ས་ལ་ཡ་ཁྱབ་སྤེལ་ཕྱིན། ག་ལེ་ག་ལེ་ནས་ང་རང་ཚོ་སྐམ་ས་ལ་ཡུན་རིང་པོ་གནས། རླུང་གི་དཀྱིལ་ལ་གནས། གྲང་བའི་དཀྱིལ་ལ་གནས་ཡོང་དུས་ཙམ་ལ་ཨ་ནི་ལུས་ཀྱི་སྤུ་གྲུབ་སྟངས། རེད་བ། བ་སྤུ་གྲུབ་སྟངས་འོ་དེ་ཡ་གཅིག་རིམ་པས་བྱས་ནས་བྱུང་གི་ཡོད་རེད། ད་དེ་ནས་ག་ལེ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 ་བྱས་བྱས་ཁོ་ཚོའི་ངོ་བོ་དེ་བཟོ་ལྟ་དེ་ཕར་འགྱུར་ནས་ཨ་ནི་སྐྲ་དཀྲི་དགོས་ས་འདུག་ག་འོ་དེའི་ངོ་བོ་ལ་སླེབས། ཨ་ནི་གཞི་ནས་སྐྲ་མི་ས་དེ་ནས་མང་མང་མང་བྱས་བྱས་ཨ་ནི་བཟོ་ལྟ་ལེགས་རུ་ལེགས་རུ་ལེགས་རུ་ཕྱིན་ནས་དེ་ནི་ད་ལྟའི་ང་རང་ཚོའི་འགྲོ་བ་མི་འདི་དབྱིབས་གཟུགས་ཅན་འདི་བྱུང་བ་རེད། འོ་ཐུགས་སུ་འགྲེལ་བཤད་ཅིག་རྒྱག་གི་ཡོད་ཡིན་པ་རེད། ད་དེ་གའི་སྒང་ང་རང་ཚོ་མི་འདྲ་བོ་བྱས་ན་སྒལ་ཚིགས་ཅན་གྱི་སྲོག་ཆགས་ཟེར་དེ་རེད། རེད་བ། འབྱུང་ས་ལྟེ་བ་དེ་ད་ཁོ་ཉ་རིགས་འདྲ་བོ་ཅིག་རེད་ཟེར་བ། ཉ་རིགས་ལ་བརྟེན་ནས་བྱུང་། རྒྱ་མཚོའི་སྟེང་ནས་བྱུང་བ་རེད་ཟེར་བྱས་ཐུགས་སུ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ད་འགྲོ་བ་མིའི་འབྱུང་ལུགས་རབ་བྱས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་ཚན་རིག་གི་དཔེ་ཆ་ཁ་ཤས་ནང་ལ་བྱས་ན། ད་དེ་དེ་རེད་བཞག་དེ་གི་སྔོན་ལ་བཤད་ཡ་དེ་རེད། མིའི་སྡེ་ཚོགས་ཐོག་མར་ག་པར་བྱུང་ཡོད་མེད། རེད་བ། ཁྱིམ་སྦུག་ཡག་གི་དེ་ནི་དུས་ག་དུས་བྱུང་ཡོད་མེད། ཨ་ནི་ང་རང་ཚོ་ས་ཞིང་འདེབས་ལས་བྱེད་ཡག་གི་དུས་ཚོད་ག་དུས་བྱུང་ཡོད་མེད། འོ་དེ་ད་ལྟ་དེ་འདུག་ག་ད་ཆོས་ལུགས་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཚན་རིག་ལོ་རྒྱུས་རྐྱང་པའི་ཐོག་ནས་བྱས་ན་ང་རང་ཚོ་འགྲོ་བ་མིའི་རིགས་ཐོག་མར་བྱུང་ས་དེ་ད་ལྟ་ཨི་རག་ཟེར་ཡག་ཞིག་འདུག་ག་ཨི་རག་ཟེར་ཡག་དེ་བྱུང་བ་རེད་ཟེར་བྱས། ཨི་རག་གི་ས་ཆ་དེ་རེད་བ། ད་དེང་སང་ཡིན་ན་ས་ཆ་དེ་ཚོ་ཕལ་ཆེར་ད་དེ་ཚོ་དེང་སང་དེ་རེད། འཐབ་རྩོད་མང་པོ་ཡོད་དེ་ཉིད་དེ་རེད། སྔ་མ་ཡིན་ན་ཨུ་རྒྱན་གྱི་ཡུལ་ཟེར་བྱས་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ཟེར་བྱས་ཡང་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ་ད། འོ་དེ་བ་ཡིན་ས་རེད་ཤག་ཨི་རག་བྱས། མིའི་སྡེ་ཚོགས་ཐོག་མར་ཨི་རག་སུ་མ་ལི་ཟེར་ཞིག་འདུག་བ། འོ་དེ་བ་ལ་བྱུང་བ་རེད་ཟེར། མིའི་སྡེ་ཐོག་མར་བྱུང་ས་དེ། ད་ང་ཚོ་ད་གིན་རྫུས་སྐྱེས། སྐྱེ་བ་དང་པོ་མིའི་རྫུས་སྐྱེས་ཟེར་དེ་འོ་དེ་བ་ལ་རེད་གི་ཡོད་རེད་ད། ཐུགས་སུ་ཆེ། ཨ་ནི་ཁྱིམ་སྦུག་ཡག་དེ་ཐོག་མར་འོ་དེ་བྱུང་བ་ཡིན་པ་རེད། ས་ཞིང་འདེབས་ལས་དེ་བྱུང་བ་རེད། ཨ་ནི་རྒྱལ་པོ་ཐོག་མ་དེ་འོ་དེ་ཡོང་གི་ཡོད་རེད་ཟེར་བ་དེ་ནས་བྱུང་། ལོ་ཏོག་གི་ཐོག་མ་ཡང་འོ་དེ་བ་རེད། ལོ་ཏོག་གི་ཐོག་མ་ཨ་ཤོམ་དང་སྲན་མ་དང་དེ་ཚོ་བརྩིས་བཞག་གི་འདུག་ག་འོ་ཐུགས་སུ་འདེབས་ལས་བྱུང་། ད་དེ་ཁོ་ཡོང་སྟངས་དེ་འདྲ་བོ་འདྲ་བོ་རབ་ཅིག་རེད་ཤག་དེ་ལོ་རྒྱུས་ནང་ལ་འོ་དེ་འདྲ་འདུག་ག་བྱས་ཙང་དང་པོ་ག་རེ་ཟེར་ལབ་དུས་ཙམ་ལ་དེ་ནི་འབྱོར་པ་གཙོ་བོ་དེ་འདྲ་གི་དེ་ནི་སེམས་མི་སྲུང་བ་བྱས་བྱས་སྦྲང་རྩི་མ་བསྐོལ་བའི་རོ་ཟ་འདྲ་འདུག་སེ་ཐུགས་སུ་བྱས་ཁ་ལ་འདུག་སེ་སྐྱེས། ཨ་ནི་ཞིམ་པོ་ཅི་བྱུང་ག་ལེ་ག་ལེ་ནས་ཟས། ཟས་ཡོང་དུས་ཙམ་ལ་ཁོ་ང་རང་ཚོ་དེ་རེད་བ། ཁམ་ཟས་རགས་པ་རེད་བ། ད་ཁམ་ཟས་རགས་པ་རེད། ཏིང་ངེ་འཛིན་གྱི་ཟས་མ་རེད། ཟས་རགས་པ་སོང་ཙང་ཁའི་ནང་ལ་ཕྱིན་ཚར་དུས་ཙམ་ལ་ཕོ་བ་ནང་ནས་རུལ་འགྲོ་གི་ཡོད་རེད་བ། རུལ་ཚར་དུས་ཙམ་ལ་སྙིགས་དེ་ག་དེ་མར་དོན་ས་ཅིག་དགོས་རེད། དོན་ས་དགོས་དུས་ཙང་ལ་ག་ལེ་ག་ལེ་ནས་ཨ་ནི་འོག་གི་སྒོ་དེ་གཉིས་དེ་ཡ་ཐུགས་ཐུགས་སུ་འབྱུང་བ་རེད། ག་ལེ་ག་ལེ་ནས་འཁྲིག་པའི་བསམ་པ་ལ་བརྟེན་ནས་ཕོ་མོ་དབྱེ་འབྱེད་ཅིག་བྱུང་རྗེས་འཁྲིག་སྤྱོད་བྱེད་ཡ་ལ་སོགས་པ་དེ་ཚོ་གང་ག་ཐུག་བྱུང་། དེ་ལོ་རྒྱུས་ནང་ལ་འདུག་ལ། བསྐལ་པ་དང་པོ་མིའི་རྫུས་སྐྱེས་ཡོང་སྟངས་ཕལ་ཆེར་ཕལ་ཆེར་ཐུགས་སུ་འདྲ་པོ་འདྲ་པོ་གཅིག་རེད་ཤག་ཐུགས་སུ་གཅིག་བྱས། ད་དེ་འདྲས་ཅིག་ཡིན་པའི་ཁུལ་བྱས་རེད་བ། ད་ཆོས་ལུགས་ནས་བཤད་ཡོང་དུས་ཙང་ལ་ང་རང་ཚོ་ནང་ཆོས་རིག་པའི་གཞུང་ལུགས་ནས་བཤད་ཡོང་དུས་ཙང་ལ། དུད་འགྲོ་ནས་ཡར་བྱུང་བའི་སྐད་ཆ་བཤད་ཀྱི་ཡོད་མ་རེད། ལྷ་ནས་མར་ཚེ་འཕོས་ནས་མར་གྲུབ་སྟངས་བཤད་ཡོང་གི་འདུག་ག་ད་དེ་ཐུགས་སུ་རེད། གཟུགས་ཁམས་པའི་ལྷ། ཨ་ནི། བག་ཆགས་ཀྱི་མཐུ་ལ་བརྟེན་ནས་ཉོན་མོངས་མངོན་དུ་གྱུར། འདོད་ཉོན་མངོན་དུ་གྱུར་གྱི་ཡོད་རེད། འདོད་ཉོན་མངོན་དུ་གྱུར་ན་མ་གཏོགས་གཅིག་གི་གཟུགས་ཁམས་ནས་འདོད་པ་ལ་མར་སྐྱེ་བ་འཕེན་གྱི་མེད་པ་ང་རང་ཚོ་དེ་དཔེ་ཆའི་ནང་ལ་ཡོད་རེད་པ་ད། བསམ་གཏན་དང་པོ་ཟེར་ཡ་རེད་པ་དེ་ཚོ་གང་ག་ལ་འདོད་ཉོན་མངོན་དུ་གྱུར། དེའི་རྐྱེན་བྱས་ཨ་ནི་འདོད་པ་ལ་མར་འཕོས་ཡོང་གི་ཡོད་རེད་པ། ད་མར་ཟག་འགྲོ་གི་ཡོད་ན་འདྲ་གང་ལྟར། འདོད་པ་ལ་མར་འཕོས། ཨ་ནི་དེ་ནས་ང་རང་ཚོ་ཉོན་མོངས་ཤས་ཆེར་ཆེར་ཕྱིན། ཨ་ནི་སྡིག་པའི་ལས་མང་པོ་ཅིག་བྱས་འདུག་ཙང་ལ་དེའི་མཐུ་ལ་བརྟེན་ནས་དེ་ནས་ཚེ་འཕོས་པ་དེ་གའི་དུད་འགྲོ་ལ་སྐྱེས་བྱས་དུད་འགྲོའི་རིགས་བྱུང་། དེ་ནས་མར་དེ་ནས་ང་རང་ཚོ་ལྕི་ཡང་གི་ཁྱད་པར་ལ་བརྟེན་ནས་ཡི་དྭགས་ཀྱི་རིགས་དེ་བྱུང་། དེ་ནས་དམྱལ་བའི་རིགས་དེ་བྱུང་། མར་བྱས་བྱས་མནར་མེད་བར་དུ་མར་འགྲོ་འགྲོ་གི་ཡོད་རེད། གཞུག་གུ་བསྐལ་པ་སྟོང་འགྲོ་དུས་ཙང་ལ་མནར་མེད་ནས་ཡར་ཡར་བྱས་བྱས་ཨ་ནི་བསམ་གཏན་བཞི་པ་བར་དུ་དེ་ནས་ཡར་ཡར་རིམ་གྱིས་འགྲིབ། ད་ང་རང་ཚོ་ཆུས་འཇིག་གི་ཡོད་ན་རེད་མེད། ད་གང་ལྟར་འབྱུང་བའི་འཇིགས་པའི་མཐུ་ལ་བརྟེན་དུས་ཙང་ལ་འོ་མི་ནས་ཡར་ཡར་ཐུགས་སུ་ལྡོག་ཡོང་གི་ཡོད་རེད། དེ་དཔེ་ཆའི་ནང་ལ་ཡང་ཐུགས་སུ་ཡོད་རེད། ཕལ་ཆེར་ལོ་རྒྱུས་ནང་ལ་ཡང་དེ་འདྲ་ཡོད་པའི་བཟོ་ཅིག་ཡོད་པ། ཐུགས་སུ་རེད་ཤག་ད་ཅི་ག་རེ་ཟེར་ན། ང་རང་ཚོའི་ད་འཛམ་བུ་གླིང་སྒང་ལ་ཕལ་ཆེར་ཆོས་ལུགས་མི་འདྲ་བ་ཟེར་ན་ཁག་མང་པོ་ཞེ་པོ་ཅིག་རེད་འདུག་ག་ད་ང་རང་ཚོ་དེ་ཡོད་རེད། ཡེ་ཤུའི་ཆོས་ལུགས་ཟེར་ཡ་འདྲ་པོ། ཡི་སི་ལན་གྱི་ཆོས་ལུགས་ཟེར་ཡ་འདྲ་པོ། ནང་པ་ཟེར་ཡ་འདྲ་པོ། དེ་ནས་དེ་འདུག་ག་ང་རང་ཚོ་ད་ག་རེ་ཟེར་དགོས་ར། དེ་ཡོད་རེད། ཆོས་ལུགས་ཆེ་བ་གསུམ་བྱས། ད་དེ་ནས་ག་རེ་ཡ་ཏའོ་ཅོ་ཆོས་ལུགས་ཟེར་ཡ་འདྲ་པོ་དང་། ཧིན་དུའི་ཆོས་ལུགས་ཟེར་ཡ་འདྲ་པོ་འདྲ་དང་། དེ་ནས་ད་འོ་གང་ལྟར་རིགས་མང་པོ་ཞེ་པོ་ཅིག་འདུག་ག་ཆོས་ལུགས་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ཆོས་ལུགས་ཆེ་ཁག་ག་རེ་ཟེར་ན་ཆེ་ཁག་གསུམ་བཞག་གི་ཡོད་རེད་ཟེར་བ། ཡེ་ཤུའི་ཆོས་ལུགས་བྱས། ཁ་ཆེའི་ཆོས་ལུགས་བྱས། ནང་པའི་ཆོས་ལུགས་བྱས་བྱས་ཆེ་ཁག་གསུམ་བཤད་པ་རེད་བ། ད་དེ་ངའི་དྲི་བ་འདྲ་པོ་གཅིག་རེད། རེད་བ། མི་འདྲ་བ་ཐུགས་སུ་བྱས། དེ་ནས་འཛམ་གླིང་ཆོས་ལུགས་ཆེན་པོ་གསུམ་གྱི་ནང་ནས་ཡེ་ཤུ། ཁ་ཆེ། ནང་པ། དེ་གསུམ་བྱས། ད་དེའི་ནང་ནས་ཡེ་ཤུའི་གི་ཆོས་དད་པ་དེ་དེ་ནས་མང་ཤོས་ཆགས་ཀྱི་འདུག་ག་རེད་བ། ཡེ་ཤུའི་ཆོས་དད་པ་དུང་ཕྱུར་22ལྷག་ཙམ་ཡོད་པ་རེད། ཁ་ཆེའི་ཆོས་དད་པ་དེ་དུང་ཕྱུར་12ལྷག་ཙམ་རེད་འདུག་ག་ནང་པའི་ཆོས་དད་པ་དེ་དུང་ཕྱུར་གསུམ་དང་ཚེག་ལྔ་ཙམ་ཡིན་པ་རེད། སྤྱིའི་ཆ་སྙོམས་ང་རང་ཚོ་ད་དང་མར་འགྲེལ་བརྗོད་བྱས་འདུག་ཙང་། བྱས་ཙང་ད་དེ་གསུམ་གྱི་ནང་ནས་འཛམ་གླིང་ཆོས་ལུགས་ཆེན་པོ་གསུམ་གྱི་ནང་ནས་ནང་པ་དེ་ཨང་གསུམ་པའི་སྒང་ལ་མར་བསྡད་འདུག་ག་ཡེ་ཤུ་དང་པོའི་སྒང་ལ་ཡར་སླེབས་རེད། ཡེ་ཤུ་ཆོས་དད་མང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རེད་བ། དངོས་གནས་ར་བྱས་ན་ནང་པ་མང་དགོས་ཡ་ར་ཞིག་མ་རེད་པས་ད། སློབ་སྦྱོང་བྱེད་མཁན་སློབ་སྦྱོང་ལ་ནི་འཛམ་བུ་གླིང་ཁོ་ར་དགའ་བོ་ཡོད་རེད། ཨ་ནི་རིག་པའི་གཞུང་ལུགས་སློབ་སྦྱོང་བྱེད་སྟངས་དེ་ནི་ནང་པ་ལས་ཕུན་སུམ་ཚོགས་པོ་ཅིག་ཡོད་མ་རེད། རེད་བ། ཡིན་ན་ཡང་དེ་ཨང་གསུམ་པའི་སྒང་ལ་མར་སླེབས། ཁོ་གཉིས་ཨང་དང་ཡར་སླེབས་སོང་རེད་བ། དེ་ག་པར་ཐུག་གི་ཡོད་རེད། རེད་བ། ད་དེ་རིང་དེའི་སོགས་ཅིག་འདུག་ང་རང་གི་དྲི་བ་གཏོང་ང་རང་གི་ལན་རྒྱབ་བསྡད་བསྡད་པའི་བཟོ་འདྲ་ཆགས་འགྲོ་གི་འདུག་ག་ཐུགས་སུ་རེད། ད་དྲི་བ་དེ་ག་ལ་ཁྱེད་རང་ཚོས་བསམ་བློ་བཏང་ཤོག་ཨ། ཧ་གོ་སོང་ང་། དེ་གས་མ་བསམ་བློ་བཏང་། ལན་ཅིག་ཞུ་འོ་ཁེ་ཤོག་དེ་ནས་ངས་ད་གིན་ཞུས་པ་ད་ག་རང་རེད། ཕན་ཚུན་གང་ག་ཕན་ཐོགས་ཡོང་ཆོག་གི་རེད་བ། ད་ད་ལྟའི་འདི་འདྲ་བ་ཡིན་ན་ང་རང་ལྟ་སྟངས་ཅིག་ཡོད་རེད་བ། དེ་ནས་ཡེ་ཤུའི་ཆོས་ལུགས་ཟེར་ལབ་དུས་ཙམ་ལ་རིག་པའི་གཞུང་ལུགས་གཙོ་བོ་མི་བྱེད་པ་བྱས་བྱས། རེད་བ། རིག་པའི་གཞུང་ལུགས་གཙོ་བོ་མི་བྱེད་པ་བྱས། སྐབས་ཐོབ་ཀྱི་དེ་ནི་ནད་སྐྱོབ། དབུལ་སྐྱོབ། སློབ་གསོ། གུ་ཡངས། འོ་ད་དེ་རྨང་གཞི་བྱེད་ཀྱི་ཡོད་རེད་བ། ད་དམངས་ཁྲོད་ལ་མ་ང་རང་ཚོ་ཚོང་དང་མ་སོང་ན་གཙོ་བོ་རྒྱག་ཡ་འོ་དེ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་མིན་འགྲོ་བསམ་བསམ་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ཨ་ནི་ད་ག་ནང་བཞིན་ང་ཚོ་འགྲེལ་བརྗོད་དེ་བྱེད་ཀྱི་ཡོད་རེད་ད། སྟོན་པ་ཡེ་ཤུ་ལ་དད་པ་ཡིན་ན་དེའི་དད་པའི་ཚེ་འཕོས་འགྲོ་དུས་ཙམ་ལ་ཡེ་ཤུ་གི་བཀོད་སྒྲིག་བྱས་ནས་ད་གང་ལྟར་དཀོན་མཆོག་གི་བཀོད་སྒྲིག་བྱས་ནས་ཁ་གཉིད་ཁུག་པའི་བཟོ་ཅིག་རེད་མ་གཏོགས་ཅིག་གི་གཞན་པའི་འཇིགས་སྣང་དང་དེ་འདྲ་གི་དམྱལ་སོགས་སུ་ཁྱོན་ཡོད་མ་རེད། རེད་བ། འོ་དེ་འདྲའི་ཅིག་གི་གཙོ་བོའི་བསླབ་བྱ་དེ་ཅིག་གཏོང་ཡོང་གི་ཡོད་པ་སོང་ཙང་ཨ་ནི་ཁྱོན་ཡོངས་ཀྱི་མི་ཕལ་པའི་སེམས་ལ་འོ་དེ་བླང་བྱ་དེ་ཚོ་དང་ལེན་བྱེད་བདེ་བ། སེམས་ལ་བབས་པ། ནུས་པ་གཏོང་བ་ཡིན་ན་གཏོང་བདེ་བ། འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་གི་མེད་འགྲོ་བསམ་བསམ་རེད། ད་ཁྱེད་ཚོ་ལྟ་སྟངས་ག་རེ་ཡོད་ན་མེད་ན་མི་ཤེས། ཨ་ནི་དཔེར་ན་ང་རང་ཚོ་སྟོབས་འབྱོར་ཆེ་བ་རེད་བ། ཚོང་པ་ཆེན་པོ་འབྱོར་ལྡན་མི་དྲག་དེ་ཚོ་ཡིན་ན་ཡང་ཨ་ནི་ལས་ཀ་དེ་འདྲ་ཅིག་བྱས་པ་ཡིན་ན་དཔེ་ལུགས་དང་མཐུན་པ་ཞེ་པོ་རེད་ཟེར་ལབ་འདུག་ཙང་ཨ་ནི་ཁོང་ཚོས་དཔལ་འབྱོར་འགྲོ་སོང་བཏང་ནས་ག་རེ་ཡིན་ན་ཡང་བྱེད་ཐུབ་ཀྱི་ཡོད་རེད། བློ་བདེ་པོ་ངང་ནས་བྱེད་ཐུབ་པ། ཨ་ནི་ཁ་བསུ་ཡིན་ན་དེ་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་རེད། ཁ་ཡོད་ལག་ཡོད། སྐབས་ཐོབ་ཀྱི་ཟེར་བ་དེ་རེད། ད་སྐབས་ཐོབ་ཀྱི་གནས་ཚུལ་མང་པོ་ཅིག་ཐག་གཅོད་བཏང་དུས་ཙང་ལ་སྐབས་ཐོབ་ཀྱི་གནས་ཚུལ་དེ་སྐབས་ཐོབ་ཀྱི་ང་རང་ཚོ་དམངས་ཀྱི་བློ་ལ་བབས་པ་ཡོད་རེད་བ། བློ་ལ་བབས་པ་དེ་དང་ལེན་བྱེད་ཀྱི་ཡོད་རེད། བློ་ལ་མ་བབས་པ་དེ་དང་ལེན་བྱེད་ཀྱི་མ་རེད་བ། དང་ལེན་བྱེད་རྒྱུ་ཕར་བཞག་དེ་འགོག་རྐྱེན་བཟོ་ཡག་གི་བཟོ་རེད་བ། ངོ་རྒོལ་བྱེད་ཡག་གི་བཟོ་རེད་བ། འོ་དེ་ལས་ཡོང་གི་རེད་བ། འོ་དེ་འདྲས་སོང་ཙང་། ད་དེ་རེད་མ་རེད་ཁྱེད་ཚོ་ལྟ་ཤོག་ཨ། ལྟ་རྒྱུ་རེད། དཔེ་རུ་ཆ་མཚོན་ན་ང་ཚོ་ཉེ་ཆར་དེ་འདྲ་ཅིག་ཐོས་ཀྱི་འདུག་ག་ཨ་ནི་ནང་པ་དེ་འདྲ་ཅིག་གིས་ནད་པ་ཉམ་ཐག་པ་སྨན་ཁང་ལ་ལུས་བསྡད་མཁན། འོ་དེ་འདྲས་ཅིག་མོ་བརྒྱབ་ནས་ད་དཔེ་ཞབས་བརྟན་ཕབ་དང་མ་ཕབ་མེད་ལ་ཕབ་བྱས། འགྲོ་སོང་གང་ག་དེའི་སྒང་ལ་བཏང་། ཨ་ནི་ཞབས་བརྟན་ཚར་ནད་པའི་དྲག་རྒྱུ་སུ་མེད་བྱས་ཨ་ནི་དཔེ་སྤྲང་པོ་ཆགས་སོང་རེད། ད་ཡེ་ཤུ་གི་ཆོས་པ་ཅིག་དང་འཕྲད་ཡོང་དུས་ཙང་ལ་ཁོ་ཚོས་དེ་འགྲོ་སོང་བཏང་དང་མ་བཏང་མ་ཡོད་དང་ནད་པ་དེ་ཡར་སླར་གསོ་བྱུང་། ཨ་ནི་དཔལ་འབྱོར་གྱི་ཁུར་རྦད་དེ་བབས་ཐུབ་ནས་ཨོ་ད་ང་འདིས་བསྐྱབས་བྱུང་ཟེར་བྱས་བློ་ཁ་ཡོངས་རྫོགས་དེའི་སྒང་ཚུར་ཕྱོགས་ཀྱི་ཡོད་རེད། བྱས་ཙང་དེ་སྐབས་ཐོབ་ཀྱི་གནས་ཚུལ། ཐལ་འགྱུར་ནང་ལ་དེ་འདྲ་ཞིག་མེད་པས་ང་ཚོ་འབྲེལ་བ་མེད་འགྲོ་བསམ་གྱི་འདུག་ག་ཐལ་འགྱུར་གྱི་ནང་ཅིག་ཡོད་མ་རེད་པས། སྐབས་ཐོབ་ཀྱི་ཕན་པ་དང་མི་ཕན་ས་ཅིག་ཡོད་ད། འོ་ཅིག་ཡོད་རེད། བྱས་ཙང་ཚོ་ལེགས་ཆ་བླང་ཡག་ཡོད་ས་རེད་འདུག་ག་ཐལ་འགྱུར་ཡང་དག་དང་ལྟར་སྣང་ཟེར་འདྲ་ཡོད་བ། དེ་ནི་ཆོས་གཞན་གྲུབ་པ་འཕེན་པའི་ཐལ་འགྱུར་དང་གྲུབ་པ་མི་འཕེན་པ་ཟེར་འདྲ་ཡོད་བ། འོ་ད་ལག་ལེན་སྒང་ཚུར་འཁྱེར་ན། དེ་འདྲ་ཡིན་ལེན་རྒྱུ་མེད་འགྲོ་བསམ་གྱི་འདུག་རེད་བ། ཆོས་ཅན་གྲུབ་པ་དངོས་སུ་འཕེན་པའི་མེད་དགག་རེད་བས། ཨ་ལས། བྱས་ཙང་བ་གྲུབ་པ་དངོས་སུ་འཕེན་མཁན་དེ་ཡག་ག་ཡོད་རེད་ད། ཤུགས་ལ་འཕེན་ཡོད་མཁན་དེ་མངོན་གསལ་ཞེ་དྲག་ཡོད་མ་རེད་བ། མི་དགའ་པོ་བྱེད་ཀྱི་ཡོད་མ་རེད། འོ་དེ་འདྲས་སོང་ཙང་དེ་དམངས་ཀྱི་དེ་ནི་སེམས་ལ་ཡ་བག་ཆགས་ཆེ་ཆུང་བ་དེ་འདྲ་ཅིག་གི་ཐོག་ནས་སླེབས་ཀྱི་མེད་འགྲོ་བསམ་བསམ་རེད། ད་རིགས་པའི་གཞུང་ལུགས་རང་རྩད་གཅོད་བྱས་ན་ད་ནང་པ་གཏིང་ཟབ་པོ་ཆགས་ཀྱི་ཡོད་རེད་བ། འདུག་སེ་རེད། ད་ནང་པས་ང་ཚོ་འགྲེལ་བརྗོད་ག་རེ་བྱས་ཡོང་རེད་ཟེར་ལབ་དུས་ཙང་ལ་དུས་གསུམ་གྱི་རྣམ་གཞག་མར་གཏན་ལ་ཕབ། དེ་ཙམ་དུ་མ་ཟད་སྤྱོད་ཚུལ་ལྡན་པ་ཡ་རབས་ཚུལ་ལྡན་ཡག་པོ་ཅིག་མི་བྱེད་པ་ཡིན་ན་ཨ་ནི་འདི་ནས་ཚེ་འཕོས་ཏེ་ངན་སོང་ས་དེ་སྐྱེ། དེ་ལ་སྐྱེས་པས་ན་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཡི་དྭགས་གནས་གསུམ། ད་དུད་འགྲོ་གཅིག་ལ་གཅིག་ཟ་ལ་སོགས་པའི་དེ་ནི་སྡུག་བསྔལ་དེ་གའི་ངོ་སྤྲོད་བྱས་བཞག་རེད་བ། དེ་སྐྲག་པ་སྐྱེ་གི་ཡོད་རེད། སྐྲག་པ་ཡ་སྐྱེ། ཨ་ནི་ད་གང་ལྟར་རིགས་གཉིས་སླེབས་ཀྱི་ཡོད་པའི་བཟོ་ཞིག་འདུག་ནང་ཆོས་ལ་དད་པ་བྱས་བྱས་ནང་ཆོས་རིག་པའི་གཞུང་ལ་སློབ་སྦྱོང་བྱས་དད་པ་བྱེད་མཁན་ཅིག་ཡོད་རེད་བ། རིགས་གཅིག་ལ་གུ་ཡངས་དང་བག་ཕེབས་སླེབས་ཀྱི་ཡོད་རེད། རིགས་གཅིག་ལ་བག་འཁུམས་དང་གུ་དོག་དེ་སླེབས་ཀྱི་ཡོད་རེད། ཆོས་བྱིན་ལ་དེ་ཚོ་ལྟ་བལྟས་ན་ཧ་གོ་འདུག་ང་རང་ཚོ་གྲྭ་པའི་ནང་ལ་ད་ག་རེ་ཁ་ཤས་དཔེ་བག་ཕེབས་པོ་ཞེ་པོ་དེ་འདྲ་ཡོད་རེད། ཁ་ཤས་གུ་དོག་པོ་ཚག་སྒྲ་དེ་འདྲ་འགྲོ་ས་མེད་མཁན། དེ་ཀོ་ད་ལྟ་དངོས་ཡོད་གནས་ཚུལ་དེའི་ཐོག་ནས་ར་སྤྲོད་བྱེད་ཐུབ་ས་རེད་འདུག་ག་ནང་ཆོས་རིག་པའི་གཞུང་ལུགས་ཀྱི་ང་རང་ཚོ་འཁོར་རྒྱ་དེའི་ནང་ལ་ཡང་འཛུལ། ལྕགས་རི་དེའི་ནང་ལ་གནས། དེ་ལ་དད་ཞེན་བྱས། དེ་ལ་སློབ་སྦྱོང་བྱས། མི་ཚེ་སྐྱེལ་ཡོང་དུས་ཙང་ལ་མི་ཚེ་སྐྱེལ་མཁན་གྱི་རིགས་དེ་ལ་དེ་ནི་རིགས་གཉིས་ཏན་ཏན་སླེབས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། སྤྲོ་སྣང་དང་བག་ཡངས་ལེན་མཁན་གྱི་རིགས་གཅིག་དང་། སྡུག་བསྔལ་དང་གུ་དོག་ལེན་མཁན་གྱི་རིགས། འདི་ལ་གཉིས་ཡོད་རེད། བྱས་ཙང་ང་རང་ཚོ་གུ་དོག་དང་སྡུག་བསྔལ་གྱི་རིགས་དེ་ནང་ལ་མ་འགྲོ་བ་བྱེད་དགོས་ཀྱི་ཡོད་རེད་ད། དེ་ཕྱིན་པས་ན་ནི་བསྟན་རྒྱུ་མེད་པ་ཆགས་རེད་པ་ད། འདུག་སེ་རེད་ཤག་རེད་པ། ཕལ་ཆེར་དེ་འདྲས་མིན་འགྲོ་བསམ་བསམ་རོགས་བྱེད་ད། ཨ་ལས་དེ་ལྟ་ཤོག་ཨ། རེད་པ། དེ་ཚོ་དེ་རེད་པ། ང་རང་ཚོ་དམངས་ཀྱི་ཆུ་ཚད་དང་མཐུན་བྱེད་པ། རེད་པ། དེ་ནས་དབུལ་སྐྱོར། ནད་སྐྱོབ། སློབ་གསོ། འོ་དེའི་ཐོག་གཙོ་བོ་བཏང་བཞག་རེད་པ། དེ་ཁ་ཡོད་ལག་ཡོད་ཆགས་ཀྱི་ཡོད་རེད། ད་དེ་གང་ལྟར་ཆོས་བྱེད་དང་ཆོས་མི་བྱེད་གཉིས་སུ་ཡིན་ན་དེ་ལ་བསྔགས་བརྗོད་མི་བྱེད་མཁན་ཡོད་མ་རེད་པ་ད། གསལ་པོ་ཞེ་དྲག་རེད་འདུག་ག་ད་ཅིག་ཞབས་བརྟན་བྱེད་དགོས་རེད་དང་ཅིག་གྲོངས་དགོས་རེད་ད་ཟེར་ལབ་བཞག་དུས་ཙམ་ལ་རིགས་ཁ་ཅིག་དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ཁ་ཅིག་དེ་དགའ་པོ་བྱེད་ཀྱི་ཡོད་མ། ནད་སྐྱོབ་དབུལ་སྐྱོབ་ཟེར་ལབ་ཡིན་དུས་ཙམ་ལ་དེ་ལ་ཡིད་སྨོན་མི་བྱེད་མཁན་གྱི་རིགས་རྩ་ནས་ཡོད་མ། འཚོ་བའི་ཁྲོད་ལ་དེ་འདྲས་ཅིག་ཡོང་ཡག་འདུག་ག་དེ་འདྲས་ཀྱི་ཁྱད་པར་མེད་འགྲོ་བསམ་བསམ་རོགས་གཅིག་རེད། བྱས་ཙང་ང་རང་ཚོ་མོ་རྒྱག་མཁན་ཡོད་ན་ཞབས་བརྟན་མ་ཕབ། ཕབ་ཚུལ་མེད་ལ་མ་ཕབ་མ་གཏོགས། རེད་བ། སྨན་ཁང་འགྲོ་ཡ་གང་ག་ཞབས་བརྟན་སྒང་སྐྱེལ། ཨ་ནི་ཆ་སོང་ཆ་ག་དེ་སློང་ག་འགྲོ་ནས་ད་ག་ཚོད་མི་རབ་བྱས། རེད་བ། དེ་རོགས་སུ་ལབ་ཡིན་ན་ཨ་ཡང་འགྲེལ་བཤད་གཞན་དག་རྒྱབ། བསོད་ནམས་བསགས་དགོས་རེད་ཟེར་འདྲ། ད་དུང་བསོད་ནམས་བསགས་དགོས་རེད། རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདས་ཟེར་ཡོད་རེད་ཟེར། རེད་བ། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་ཟེར་འདྲ་ཡོད་རེད། ད་དུང་ལས་ཀ་བྱེད་དགོས་རེད་ཟེར། བྱས་ཙང་དེ་འཚམ་པོ་མེད་དེ་འདྲ་དངོས་གནས་ཚུལ་ཆགས་ཀྱི་ཡོད་རེད། དེ་སྐབས་ཐོག་འཚམ་པོ་མེད་བཟོ་རེད། བྱས་ཙང་དེ་དེ་འདྲ་ཞིག་འདུག་བ། ངས་དཔེ་ཆ་དེ་འདྲ་ཞིག་ནས་མཐོང་ཤག་བསམ་ཡས་ལ་ང་རང་ཚོས་དེ་ནི་ག་རེ་ཟེར་དགོས་རེད་གོ། ཐོག་མར་དུས་རབས་བརྒྱད་པའི་སྐབས་ལ་ཡ་ནང་ཆོས་ཚུར་བསྒྱུར་ཡོང་དུས་ཙང་ལ་གཙོ་ཆེར་རང་རྒྱུད་ཀྱི་གྲུབ་མཐའ་དེ་བསྒྱུར་བཞག་པ་རེད་ཟེར་གྱི་འདུག་ག། དེ་སྐབས་དེ་དུས་ཀྱི་མིའི་བློ་ལ་བབས་པ་ཡོད་རེད། དེ་དགོད་བྲོ་བོ་ཡིན་ས་རེད་ཤག་བློ་ལ་མ་བབས་བསྡད་མཁན་གྱི་བཤད་ཀྱི་བསྡད་ན་དང་ལེན་བྱེད་མཁན་ཞེ་དྲག་ཡོང་གི་མ་རེད་བ། བྱས་ཙང་ག་ཚོད་ཀྱི་བློ་ལ་བབས་པ་དེ་ཚོ་གི་དང་ལེན་བྱེད་མཁན་ཡོད་རེད། དང་ལེན་བྱེད་མཁན་ག་ཚོད་ཡོད་པ་དེ་ཚོ་གི་རྒྱབ་སྐྱོར་ཆགས་ཀྱི་ཡོད་རེད་བ། འོ་དེ་ད་ད་གི་དེ་དཔྱད་གཞི་བཟོ་འདྲ་པོ་ཅིག་ག་རེ་འདུག་བ་ལྟ་རྒྱུ་གཅིག་བྱས་རེད་བ། དོགས་སུ་ཡིན་པའི་ཁུལ་བྱས་ད། ཡང་ད་གཅིག་དེ་ཡིན་ད། ང་རང་ཚོ་དྲི་བ་ད་12་པ་དེ་རེད། ད་དེ་སྐབས་ཐོག་གི་ད་ལྟའི་གནས་ཚུལ་དང་འབྲེལ་བ་ཡོད་པ་རེད། འདི་ག་རེ་ཟེར་ན་ང་ཚོ་དེ་ཡོང་གི་འདུག་ག། ད་ལོ་རེ་བཞིན་འཛམ་གླིང་ཚ་དྲོད་དེ་དཔེ་ཆེར་ཆེར་ཆེར་འགྲོ་གི་ཡོད་རེད་བ། ད་ཚ་ཚད་ཆེར་འགྲོ་གི་ཡོད་རེད། ཚ་ཚད་ཆེར་འགྲོ་བ་དེ་དེ་ནི་མངོན་གྱུར་རེད། མངོན་གྱུར་རེད་རེད་བ། ད་ལྟ་ལ་ཁྱེད་ཚོ་གྲོས་བསྡུར་བྱེད་མི་དགོས་ཨ། ད་ལྟ་ཨམ་ཅོག་ཉན། གྲོས་བསྡུར་སང་ཉིན་ཐོག་བྱས་བྱས་ཨ་ནི་རྩོད་ལེན་གྱི་ཏག་ཏག་བྱེད་ཀྱི་རེད། ཁོ་འགྲོ་སྟངས་ཅིག་ཡོད་རེད་བ། དེ་ཤེས་དགོས་རེད་ད། དེ་འགྲོ་སྟངས་མ་ཤེས་ན་ཡོང་གི་ཡོད་མ་རེད། ད་ལྟ་གྲོས་བསྡུར་མི་བྱེད། ད་ལྟ་ཨམ་ཅོག་ཉན། ཨ་ནི་གྲོས་བསྡུར་ཞོར་ཅིག་ལ་བྱེད། དེ་ལན་དེ་ང་ཚོ་ཞུ་བ་སློབ་ཚན་ཅིག་གམ་ཚུར་ལན་འཁྱེར་ཤོག་རེད་བ། ཏག་ཏག་བྱེད་ཀྱི་རེད། ཁོ་གོ་རིམ་ཨང་ཀི་དང་ཏག་ཏག་འགྲིག་པོ་རེད། དང་པོ་གཉིས་པ་གསུམ་པ། གཞན་གསུམ་པ་དང་པོ་ལྔ་པ་བརྒྱད་པ་ཟེར་ན་དེའི་གོ་རིམ་འགྲིག་གི་ཡོད་མ་རེད། ད་ཧ་གོ་སོང་། ཨང་ཀི་མ་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་གོ་རིམ་ཡོང་བ་བྱེད་ཤོག་ཨ། དེ་ག་རེ་གོ་རིམ་དགོས་ཡ་དེ་ག་རེ་ཟེར་ལབ་དུས་ཙམ་ལ་སྤྱི་ཚོགས་ཐོག་སློབ་གྲྭ་དང་ང་རང་ཚོ་འདི་དགོན་པའི་ནང་སློབ་གྲྭ་འགྲིག་གི་མ་རེད་བ། སློབ་སྦྱོང་གི་དམིགས་ཡུལ་འདྲ་གི་མ་རེད། སྤྱོད་ཚུལ་འདྲ་གི་མ་རེད། ནང་བསམ་བློའི་འཁྱེར་སོ་མི་འདྲ་བ་ཅིག་དགོས་ཀྱི་ཡོད་རེད། ད་དེ་མི་འདྲ་བ་མ་བྱུང་ན་ལྡོག་སྐྱོན་རེད། གྲྭ་ཆས་གོན་རོགས་པ་མེད་པ་བྱས་བསྡད་བསྡད་མི་ཅིག་ལྡོག་སྐྱོན་རེད་བ་ནི། ཁྱད་པར་དགོས་རེད། ཧ་གོ་སོང་ཨ། དེ་ཁྱད་པར་དགོས་རེད་ད། དེ་གོམས་གཤིས་ངན་པ་འདུག་དེང་སང་ང་ཚོ་དེ་འདྲས་ཀྱི་མཐོང་གི་འདུག་བ། ང་རང་ཚོ་རྒན་རྣམ་པ་གཞན་དག་གིས་གསུང་གི་དེ་ནི་ཁོང་ཚོ་ཁག་ཅིག་ཁྱོན་ཉན་གི་མི་འདུག་ཟེར་རེད་བ། དེ་འདྲས་སློབ་ཚན་ཁྲིད་ཡོང་དུས་ཙང་ཡ། ཁ་ཤས་གཉིད་ཅོག་བརྒྱབ་བསྡད་པའི་བཟོ་འདྲ། ཁ་ཤས་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ། འདི་དུས་ཚོད་འཕྲོ་བརླག་གཏོང་ག་ཡོང་ཡོད་མ་རེད་བ། དེ་ནི་དུས་ཚོད་དམ་འཛིན་བྱེད་དགོས་རེད། རིན་ཐང་ཆེ་ཤོས་སྤྱི་ཚོགས་ཐོག་ལ་སུ་རེད་ཟེར་གྱི་འདུག་ག། རྩ་ཆེ་ཤོས་ག་རེ་རེད། རིན་ཐང་ཆེ་ཤོས་ག་རེ་རེད། དེ་ཤེས་དགོས་རེད་བ། རྦད་དེ་འཕྲོ་བརླག་བཏང་བཞག་གི་རེད། འོ་ད་བར་དོའི་ཧམ་གཙང་ཟེར་བཞིན་འདུག་ག། དེ་མིང་སུས་ཐོགས་ཀྱི་མེད་ཧ་གོ་མ་རེད། ད་སྐྱ་མིང་ཟེར་མིན་བར་དོའི་ཧམ་གཙང་ཟེར་དེ་སུས་གང་ཐོགས་ཀྱི་ཡོད་མེད་གཟབ་གཟབ་མ་བྱས་ན། འོ་དེ་ངེས་དགོས་རེད་བ་ཡ། རི་དྭགས་ཕོ་མོ་ག་འདྲས་བྱས་བསྡད་འདུག་ག། ཡ་གི་ཚོགས་ཆེན་འདུ་ཁང་ཐོག་གི་དེ་ལྟ་དགོས་རེད། ཨམ་ཅོག་ཀྲོང་ཀྲོང་བྱས་ཡར་བལྟས་བསྡད་འདུག་ག། ག་པར་ལྟ་གི་ཡོད་རེད། རེད་བ། བཀའ་འཁོར་ལོ་ལ་ཉན་གི་ཡོད་རེད། ལྟ་གི་ཡོད་རེད། གཡེང་གི་ཡོད་མ། དེ་མིག་དཔེ་གཅིག་བསྟན་གི་ཡོད་རེད་བ་ང་རང་ཚོ། དེ་འདྲ་གང་བྱུང་མང་བྱུང་དེ་རེད་མ་རེད། ད་ཚོགས་འདུ་ཚོགས་བསྡད་པའི་སོ་ཡིན་ན་ད་ཁ་ཤས་གཉིད་ཁུག་བསྡད་གི་རེད། འོ་ཁ་ཤས་ཅི་འདྲ་མི་འདྲ་བཤད་བསྡད་གི་རེད། སྔ་མ་གྲོང་གསེབ་ཚོགས་འདུ་དེར་ཁ་ཤས་འདུག་སེ་ལ་ལས་བྱས་བསྡད་བསྡད་གི་རེད། ཁ་ཤས་སྐད་ཆ་བཤད་བསྡད་བསྡད་གི་རེད། དེ་དུས་ཚོད་དེ་སྐྱེལ་ཡག་རོགས་བྱེད་རོགས། ང་དེ་འདྲ་མ་རེད། སློབ་སྦྱོང་བྱེད་གི་ཡོད་རེད་བ། གཅིག་གླེང་དགོས་གི་ཡོད་རེད། ཆུ་ཚོད་1་དང་ཕྱེད་ཀ་ཚུགས་པ་ནས་དེའི་ནང་ལ་ཡར་སླེབས་ཚར་སོང་ན་ང་བསྟན་རྒྱུ་ག་རེ་བྱུང་འདུག་ག། སྔར་མ་ཐོས་པ། སྔར་མི་ཤེས་པ། གསར་པ་ག་རེ་བྱུང་འདུག་ག། བྱུང་མི་འདུག་ན་བློ་ཕམ་སྐྱེ་ཡ་རེད། བྱུང་འདུག་ན་དགའ་སྣང་སྐྱེ་ཡ་རེད། དེ་ཤེས་དགོས་ད། དེ་ཏོག་ཙམ་ཁྱད་པར་དགོས་ཀྱི་ཡོད་རེད། ང་རང་ཚོ་འདུག་སེ་བྱས། བྱས་ཙང་ང་རང་ཚོའི་ལོ་རེ་བཞིན་ནི་ད་འཛམ་གླིང་སྒང་ལ་ཚ་ཚད་དེ་ཡར་གོང་འཕེལ་འགྲོ་གི་ཡོད་རེད་བ། ཚ་ཚད་ཆེར་འགྲོ་གི་ཡོད་རེད། འོ་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། ཚ་བ་འཕེལ་འགྲོ་གི་ཡོད་པའི་དཔང་རྟགས་དེ་གསལ་པོ་ཞེ་པོ་རེད། ང་རང་ཚོ་གངས་རི་དེ་ཚོ་རིམ་བཞིན་པའི་ཞུ་ཚབས་ཆེ་རུ་ཆེ་རུ་ཕྱིན་བྱས་དེ་ནི་བྲག་དམར་པོ་ཁོ་རང་ཕར་མཐོང་ཡག་མངོན་གསལ་དོད་པོ་ཞེ་པོ་ཆགས་ཀྱི་འདུག་ག། འདུག་ཟེར། དེ་ཁོ་ཚ་ཚད་ལ་བརྟེན་ནས་ཡོང་གི་ཡོད་རེད་བ་ད། ད་དེ་ཧྲོག་ཧྲོག་ཅིག་ག་རེ་རེད་ཟེར་གྱི་འདུག་ན། མི་ལ་སོགས་པའི་སྲོག་ཆགས་ཡོངས་སུ་རྫོགས་པ་ལ་དེ་ནི་དེ་ཡོད་རེད་བ། ང་རང་ཚོ་མཁའ་དབུགས་ཅིག་ཡོད་རེད་བ། ད་དབུགས། མཁའ་རླུང་མཁའ་དབུགས་ཅིག་ཡོད་རེད་བ། དེ་ནི་མཁའ་དབུགས་ཕྱི་ལ་འཕེན་ཡོང་དུས་ཙང་ལ་མཁའ་རླུང་ནང་ལ་ག་རེ་ཡོད་རེད་ཟེར་ན་དབྱང་གཉིས་ཐན་རྫས་ཟེར་དེ། མཁའ་རླུང་གི་ནང་ལ་ཡ་དབྱང་གཉིས་ཐན་རྫས་ཟེར་གྱི་འདུག་ག། འོ་དེ་ཡོང་གི་ཡོད་རེད། དབྱང་གཉིས་ཐན་རྫས། ཡང་མིན་ན་དབྱང་གཉིས་གསེར་འགྱུར་ཟེར་གྱི་འདུག་ག། ད་དེ་ཨ་ཡང་ཧྭ་ས་ཅིག་ཟེར་གྱི་ཡོད་ཟེར་བ། འོ་ཐུགས་རྗེ་ཆེ། ཐུགས་རྗེ་རེད། བྱས་ཙང་འོ་དེ་འདྲས་ཅིག་ཡོང་གི་ཡོད་རེད། ད་ང་རང་ཚོ་དབྱང་གཉིས་ཐན་རྫས་ཟེར་ཡ་དེ་དེ་ནི་མང་པོ་ཞེ་པོ་ཅིག་ད་ཁོ་སྲོག་ཆགས་གང་གའི་མཁའ་རླུང་གི་ཁྲོད་ནས་ཚུར་མཁོ་འདོན་བྱེད་ཀྱི་ཡོད་རེད། དབུགས་ཕར་ སྦྱིན་པ་དེ་ཚུར་བསྔོས་པ་འདུག་ག་ཕར་སྦྱིན་ཡོང་དུས་ཙང་ན་དེའི་ནང་ལ་ཡ། དེ་ནི་ཨ་ཡང་ཧྭ་ཟེར་དེ་འོ་ད་དེ་ཡོང་གི་ཡོད་རེད། གང་ལྟར་དབྱངས་གཉིས་འཐེན་རྩལ་ཟེར་དེ་རེད་བ། འོ་དེ་ཡོད་པ་བྱས། ད་དེ་ཚད་ལས་བརྒལ་བ་ཅིག་འདོན་གི་ཡོད་རེད། ཚུར་འདོན། དེ་ནས་དེ། དེ་ནས་རྩྭ་རྩི་ཤིང་ལ་སོགས་པ་སྐྱེ་དངོས་ཀྱིས་ཕར་བསྡུ་ལེན་བྱེད་མི་ཐུབ་པ་བྱས་བྱས། བསྡུ་ལེན་བྱེད་མི་ཐུབ་པ་བྱས། དེ་ནས་ཕར་བསྡུ་ལེན་བྱེད་མི་ཐུབ། སྐྱེ་དངོས་ཀྱིས་གསོ་རླུང་ཚུར་མཁོ་འདོན་བྱེད་མི་ཐུབ་པ་བྱས་བྱས། དངོས་གནས་རབ་བྱས་ན་དེ་རེད་འདུག་ང་རང་ཚོ་སྐྱེ་དངོས་ཟེར་དེ་ཚུར་གསོ་རླུང་མཁོ་འདོན་བྱེད་ཀྱི་ཡོད་རེད་བ། མཁའ་རླུང་གསོ་རླུང་ཚུར་མཁོ་འདོན་བྱེད་ཀྱི་ཡོད་རེད། སྲོག་ཆགས་ཀྱི་ཁ་ནས་ཁ་ལག་གི་ནང་ནས་ཐོན་པའི་དེ་ནི་དབྱངས་གཉིས་འཐེན་རྩལ་ཟེར་དེ་ཕར་བཏང་། ཁོས་ཕར་དང་ལེན་བྱས། སྐྱེ་དངོས་ཀྱིས་དེ་ནི་གསོ་རླུང་ཟེར་དེ་ཚུར་བཏང་། ཨ་ནི་ཐུན་མོང་གི་འབྲེལ་བ་ཅིག་ཚུགས་རྗེས་ང་རང་ཚོ་ཕན་ཐོགས་ཡོང་གི་ཡོད་རེད་བ། ད་འདུག་སེ་རེད་ཤག་བྱས་ཙང་ད་བར་སྣང་ལ་ཡ་ག་རེ་བསྡད་ཀྱི་ཡོད་རེད་ཟེར་ན། དེ་ནི་དབྱངས་གཉིས་འཐེན་རྩལ་ཟེར་དེ་བསྡད་ཀྱི་ཡོད་རེད། ད་བར་སྣང་ལ་ཡ། སྐྱེ་དངོས་དང་། དེ་ནས་ང་རང་ཚོ་མཁའ་རླུང་ཕར་འཕེན་མཁན་གྱི་སྲོག་ཆགས་ཀྱི་བར་དེ་ལ་ག་རེ་བསྡད་ཀྱི་ཡོད་རེད་ཟེར་ན། དེ་ནི་དབྱངས་གཉིས་འཐེན་རྩལ་ཟེར་དེ་མང་པོ་ཅིག་རུག་རུག་བྱས་བྱས་བསྡད་ཀྱི་ཡོད་རེད་ཟེར་བ། དེས་དེ་ནི་ཉི་མ་དང་སའི་གོ་ལའི་ཚ་ཚད་དེ་བཀག་འགོག་བྱེད་ཀྱི་ཡོད་རེད་ད། ཉི་མ་དང་སའི་གོ་ལ་ཡོད་རེད་བ། དེའི་བར་གྱི་ཚ་ཚད་དེ་ག་དེ་བཀག་འགོག་བྱས་བྱས་དབྱངས་གཉིས་འཐེན་རྩལ་ཟེར་དེ། བཀག་འགོག་བྱས། དེ་ནས་སའི་གོ་ལའི་སྟེང་ལ་ཡང་ང་རང་ཚོ་དེ་ཡོང་གི་ཡོད་ས་རེད། ལོ་རེ་བཞིན་ད་དྲོད་ཚད་ཅིག་འཕེལ་འགྲོ་གི་ཡོད་རེད་བ། དངོས་གནས་རབ་བྱས་ན་དེ་ཡོང་དགོས་ཀྱི་ཡོད་རེད། ཉི་མས་མར་འོད་ཟེར་འཕྲོས། ཉི་མའི་ཚ་འོད་ཅིག་མར་སའི་གོ་ལ་ལ་མར་འཕྲོས། སའི་གོ་ལས་དེ་ཚུར་བསྡུ་ལེན་བྱས་བྱས་སའི་གོ་ལའི་ཚ་ནུས་དེ་ཡར་བཏང་གི་ཡོད་རེད། བར་སྣང་ལ་ཡར་བཏང་། ཡར་བཏང་ཡོང་དུས་ཙང་ལ་ཨ་ཡང་དབྱངས་གཉིས་འཐེན་རྩལ་ཟེར་ཡ་དེ་ང་རང་ཚོ་དཔེ་མང་ཐག་ཆོད། དེ་དེ་ནི་ཉི་མའི་གོ་ལ་དང་སའི་གོ་ལའི་བར་ལ་བཀག་བྱས་སའི་གོ་ལའི་ཚ་ཚད་དེ་ཡར་བཏང་གི་ཡོད་མ། ཡར་མ་བཏང་བྱས་མ་གི་ནང་ལ་བསགས་བསྡད། འོ་དེ་ལོ་རེ་བཞིན་ཚ་ཚད་གོང་འཕེལ་དུ་འགྲོ་གི་ཡོད་རེད། ད་ཧྲོག་ཧྲོག་རབ་ཅན་ད་དེ་ཚན་རིག་སྐད་ཆ་རབ་ཅིག་རེད། ཚ་ཚད་གོང་འཕེལ་འགྲོ་བ་ཆོག་རེད་བ། མ་གཏོགས་ཅིག་གིས་ད་ཚ་རུ་ཚ་རུ་འགྲོ་གི་འདུག་ག་འགྲོ་ཚེ་ཉི་མ་མར་མར་འགྲོ་གི་ཡོད་རེད་ཟེར་སོང་འདྲ། ཉི་མ་མར་འགྲོ་གི་ཡོད་ཀྱི་མ་རེད། དེ་འགྱུར་བ་འགྲོ་གི་མ་རེད། ཁོ་རེ་བསྡད་ས་ག་བ་བསྡད་ཀྱི་ཡོད་ན་ཉི་མ་ཟེར་དེ་བརྟན་སྐར་ཟེར་གི་རེད་བ། ང་རང་ཚོ་བརྟན་སྐར་ཟེར་བྱས་གོ་ལའི་ནང་ནས་ཁོ་བསྡད་ས་གཅིག་ལ་བསྡད་ཀྱི་ཡོད་རེད། ད་ཚན་རིག་ཐོག་ནས་བཤད་ན། ཨ་ནི་འཁོར་སྐར་རྒྱུ་སྐར་བྱས་བྱས་སྐོར་ར་རྒྱག་མཁན། ང་རང་ཚོ་སའི་གོ་ལ་དང་ཟླ་བའི་གོ་ལ་དེ་ཚོ་ཆགས་ཀྱི་ཡོད་རེད་བ། སྐོར་ར་རྒྱག་མཁན་འདྲ་བོ། ཁོ་ད་ག་རང་བསྡད་ཀྱི་ཡོད་རེད་ཟེར། ཚན་རིག་གི་ལྟ་ཡས་ནི་བསྡད་བསྡད་མ་གཏོགས་ཅིག་འགུལ་སྐྱོད་རྒྱབ་མཐོང་གི་ཡོད་མ། འདི་ཉི་མའི་གོ་ལ་དེ་བརྟན་སྐར་ཟེར་བྱས་བྱས། བྱས་ཙང་མར་མར་བབས་ཡོང་རྒྱུ་ཡོད་ན་ད་ཏན་ཏན་ས་གཞི་རི་མོ་སྒང་ལ་བབས་ཡག་གི་ཉེན་ཁ་ཡོད་རེད་བ། དེ་མར་བབས་ཡག་རང་ཡོད་མདོག་ཁ་པོ་མ་རེད། ཐུགས་རྗེ། ད་གཙོ་བོ་ཚ་ཚད་འཕེལ་ཡག་དེ་འོ་ཐུགས་སུ་ཡོང་གི་ཡོད་རེད། ཧ་གོ་སོང་ང་། དབྱངས་གཉིས་འཐེན་རྩལ་ཟེར་དེ་ཚུར་མཁོ་འདོན་བྱེད་ཡག་དེ་གཏོང་ཡོང་ཡག་དེ་མང་དྲགས། དེ་བསྡུ་ལེན་བྱེད་མཁན་དེ་ཉུང་དྲགས། བསྡུ་ལེན་བྱེད་མཁན་ཉུང་ཉུང་སོང་ཙང་གསོ་རླུང་ཚུར་ང་རང་ཚོ་འཕེན་མཁན་དེ་ཉུང་ཉུང་ཆགས། སའི་གོ་ལའི་ཚ་ཚད་དེ་ཁོས་ཕར་ནས་ཡར་བཏང་གི་ཡོད་ས་རེད་འདུག་ག་སའི་གོ་ལས་བཏང་གི་ཡོད་རེད། ཚ་བོ་དེ་ཡར་བཏང་ནས་དེ་དཔེ་རབ་ཆགས་སོང་ན་དེ་གསལ་པོ་ཞུ་རེད་ཤག་ང་རང་ཚོ་ཐུགས་སུ་འདུག་ག་ཁྱེད་ཚོ་དགོང་དག་དེ་བྱེད་ད་ཁ་པར་གི་གློག་ཡོད་རེད་བ། ཁ་པར་གི་གློག་དེ་ཤེལ་སྒོ་སོར་གཅིག་སྒང་ལ་ཕར་གློག་དེ་ཕར་བརྒྱབ་ད། དེ་ཁོས་ཕར་དང་ལེན་བྱས་བྱས་གསལ་པོ་བྱེད་ཀྱི་འདུག་ག་ཁོས་མདང་ལོགས་སུ་གཅིག་རྒྱག་གི་ཡོད་རེད། ཁོས་ཚུར་འདང་རྒྱག་གི་ཡོད་པའི་རྟགས་ག་རེ་ཟེར་ན། མཚན་འདུག་ཞུ་མ་བི་ཇི་ནང་ཕར་རྒྱབ་ཡོང་དུས་ཙམ་ལ་ཕ་གི་སའི་ཕ་གི་འདང་གི་ཚུར་རྒྱབ་ཡོང་དུས་ཙམ་ལ་གཡས་གཡོན་ཁྱོན་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་ག་འོ་དེ་གསལ་པོ་ཞེ་དྲག་རེད། ཚུར་མཁོ་འདོན་ཅིག་བྱེད་ཀྱི་ཡོད་རེད། གང་ལྟར་མཁོ་འདོན་བྱས་བཞག་པ་དེ་ཨ་ནི་བར་དེ་ནས་དབྱངས་གཉིས་འཐེན་རྩལ་ཟེར་དེ་བཀག་ད་ག་ནང་བཞིན་དཔེ་གཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལྟོ་ཆས་ཚ་པོ་ཅིག་སྣོད་ཆས་གཅིག་ནང་ལ་བླུགས། ད་བླུགས་ཚར་དུས་ཙམ་ལ་ཨ་ནི་དེའི་ཚ་ནུས་མང་པོ་ཅིག་སྣོད་ཆས་དེའི་ནང་ནས་ཕྱི་ལ་ཚུར་གཏོང་ཡོང་གི་རེད་བ། དེའི་ཁ་ལ་འགྱིག་ཤོག་བཀབ་ཞུ་ད། འགྱིག་ཤོག་བཀབ་བཞག་པ་ཡིན་ན་ཚ་ནུས་དེ་ག་ཕྱི་ལ་ཅིག་ཐོན་ས་རག་གི་མ། ཨ་ནི་ཕ་ག་རང་གི་ནང་ལ་བསྡད། བྱས་ཙང་ཕ་ག་རང་གི་ནང་ལ་བསྡད་ཡོང་དུས་ཙམ་ལ་ནད་འབུ་ཕྲ་མོ་མང་པོ་ཅིག་ཕ་གི་ནང་ལ་ཡོང་། ཨ་ནི་འཕྲོ་བརླག་འགྲོ་ཡ་དེ་ཕ་གི་ཤུགས་ཆེན་པོ་ཆགས། འོ་ད་ཚོ་གསལ་པོ་ཞེ་དྲག་རེད་འདུག་བ་ད། འོ་ད་དེ་ལ་དབྱངས་གཉིས་འཐེན་རྩལ་ཟེར་དེ་ཡོད་རེད། ང་རང་ཚོ་ག་བ་ཡིན་ན་འོ་དེ་ཡོད་རེད། དེ་ཕར་བཏང་མ་ཐུབ་པ་བྱས་བྱས། འོ་ཐུག་སེ་ཚ་དྲོད་ཆེན་པོ་ཆགས་ཡ་དེ་འགྱིག་ཤོག་གཡོགས་བཞག་པའི་བཟོ་ཆགས་ཀྱི་ཡོད་རེད་ད། སའི་འཛམ་གླིང་ས་གཞི་རི་མོ་མཐའ་ལ་དབྱངས་གཉིས་འཐེན་རྩལ་འདུག་སེ་གུར་བཀབ་བཞག་པའི་བཟོ་ཅིག་རེད། ཚ་ཚད་དེ་ཕར་གཏོང་མ་ཐུབ་པ་བྱས། ད་ག་རང་ནང་བསྡད། ཚ་ཚད་འཕར་གྱི་ཡོད་རེད། ད་མི་སྐད་ཆ་དྲིས་དུས་ཐུག་ཅིག་ལབ་ཤོག་ཨ་ནི། སྐྱོན་མེད་མེད་ཅིག་ལབ་ཐུབ་རེད། ད་ཚན་རིག་ངོ་མའི་སྐད་ཆ་གང་འགྲོ་གི་ཡོད་ན་མེད་ན་ད་རེད་ཡ། ཚན་རིག་སྐད་ཆ་ཅིག་རེད། རེད་བ། ཚ་ཚད་ཆེ་འགྲོ་བ་དེ་རེད་མ་གཏོགས་ཅིག་གི་ཉི་མ་དམའ་རུ་འགྲོ་གི་ཡོད་རེད་ཟེར་ཡག་བཟོ་འདྲ་བོ་དེ་འདྲས། ཡང་ཉི་མ་དང་ཁོ་གཉིས་ཐག་ཉེ་རུ་འགྲོ་གི་ཡོད་རེད་ཟེར་ཡག་འདྲ་བོ་དེ་འདྲས། དེ་འདྲ་རང་ཨ་ཡིན་མ་ཡིན་རེད་ད། དེ་འདྲ་རང་ཡོད་ཀྱི་མ་རེད། ཐག་ཉེ་རུ་འགྲོ་ཡ་དང་ཉི་མ་མར་འགྲོ་ཡ་དེ་འདྲ་རང་ཡོད་ཀྱི་མ་རེད། འདུག་སེ་རེད་འདུག་བ། བྱས་ཙང་དེ་ད་ད་དུང་ང་ཚོ་དཔེ་མང་པོ་ཡོད་རེད། གོས་འདྲ་པོ་ཅིག་ཡིན་ན། ཨ་ནི་ཉི་མའི་ཚ་ཚད་དེ་གོས་དཀར་པོ་གོན་པ་ཡིན་ན། ཁོས་ཚུར་ཚ་ཚད་ལེན། དེའི་ཚ་ནུས་དེ་ག་དེ་ཕར་བཏང་ཐུབ་ཀྱི་ཡོད་རེད། ད་མདངས་དེ་ཕར་བརྒྱབ་བྱས། རེད་བ། ཚ་བ་དེ་ག་ཕར་ཕུད་ཐུབ་ཀྱི་ཡོད་རེད། ད་དུག་ལོག་ནག་པོ་དང་ང་རང་ཚོ་འདི་དམར་པོ་འདི་ཚོ་གོན་བསྡད་པ་ཡིན་ན། ཚུར་ལེན་ཨ་ནི་ཕར་བཏང་མ་ཐུབ་བྱས་ཨ་ནི་ཚ་བ་ཞེ་པོ་ཅིག་ལེན་འགྲོ་གི་ཡོད་རེད། དེ་ཁྱད་པར་དུ་དུག་ལོག་གོན་སྟངས་ཐོག་ནས་ཅིག་ཡོང་འདུག་ག་གསལ་པོ་ཞེ་པོ་ཡོད་རེད། ད་ང་རང་ཚོ་ས་ཆ་དམའ་ས་རྒྱལ་ནང་དུ་བ་སླེབས་པ་ཡིན་ན་དེ་ཚོ་མི་མང་ཆེ་བ་དུག་ལོག་དཀར་པོ་སྔོན་པོ། སེར་པོ་ལྗང་གུ། འོ་དེ་འདྲའི་ར་མ་གཏོགས་ཅིག་ང་རང་ཚོའི་སོ་རེ་ནག་པོ་དང་དམར་པོ་གོན་བསྡད་མཁན་ཉུང་ཉུང་ཞེ་པོ་ཅིག་རེད། ད་ཡ་མཐོ་སྒང་ལ་ཅིག་སླེབས་ཡོང་དུས་ཙམ་ལ་མི་གང་ག་དུག་ལོག་ག་རེ་གོན་གི་རེད་ཟེར་ན་སེར་པོ་ག་ཚོད་ཅིག་ག་བྱས་པ་ཡིན་ན་དམར་པོ་སོ་རེ་ནག་པོ་སོ་རེ་འོ་དེ་འདྲ་གོན་བསྡད་གི་རེད་བ། དེ་ཕྱོགས་གཅིག་ནས་ང་རང་ཚོ་དེ་རེད་ཤག་དེ་ཁོ་རིག་པའི་འགྲོ་སྟངས་ཅིག་རེད་འདུག་ག་ས་ཆ་མཐོ་དམན་དང་གནམ་གཤིས་ཚ་གྲང་གི་འགྱུར་བའི་དབང་གིས་དུག་ལོག་གོན་ཡ་དེ་ཡ་ཡོང་གི་ཡོད་རེད། དེའི་དཔང་རྟགས་ཅིག་ཅིག་འདུག་ག་མང་པོ་ཅིག་ཚུར་འདི་བསྡུ་ཐུབ་ཀྱི་ཡོད་རེད། ཚུར་བསྡུས་ཕར་མ་བཏང་བ་བྱས། དྲོད་ལ་ཕན་གྱི་ཡོད་རེད། དཀར་པོ་དེ་ཚོ་དེ་རེད་འདུག་ག་མདངས་དེ་མར་ཚ་བོ་མར་འཕྲོས་འོད་དེ་ཨ་ནི་ཁོའི་ཚ་ནུས་དེ་ཕར་བཏང་ཏོག་ཙམ་སེར་རེ་འགྲོ་གི་ཡོད་རེད་བ། འོ་དེ་ཚོ་དེ་འདྲ་གཅིག་རེད་ཤག་ད་ཚོ་རེད་འདུག་མི་འདུག་ང་རང་ཚོ་ལྟ་ཤོག་ཨ་ལས་ཉིན་ལ་ག་འདྲའི་རེད་འདུག་ག་རེད་བ། ད་དེ་འདྲས་ཅིག་ཡིན་མི་འདྲ། ཕལ་ཆེར་དེ་འདྲས་ཅིག་རེད་ཤག་ངས་དེ་དྲི་བ་12ཀྱི་བཟོ་འདྲ་ཅིག་ཡོད། རེད་བ། དྲི་བ་12ཀྱི་བཟོ་འདྲ་ཅིག་ཨ་ནི་དེ་གས་དེ་ང་རང་ཚོ་དེ་བྱེད་ཤོག་ཨ། བསམ་བློ་ཅིག་བཏང་། ང་ཚོ་ད་རང་ཅིག་ཞུས་ཡིན་པ། དེ་གས་དེ་ཁྱེད་ཚོ་ཧྲོབ་ཙམ་གོ་བསྡད་ཡོད་རེད་བ། དེ་རྒྱུ་མཚན་འདུག་དང་མི་འདུག་ཨ་ནི། རྒྱུ་མཚན་འདུག་བསམ་བསམ་ཡོད་ན། དེ་བསམ་བློ་ཅིག་བཏང་། སོ་སོས་དེ་དཔག་ཚོད་ཀྱི་བསམ་ཚུལ་ཅིག་མར་བྲིས། དེ་གཞུག་གུ་ལན་ཅིག་བྱུང་ན་འགྲིག་གི་ཡོད་རེད། རེད་བ། སོ་སོ་ལ་ཡང་ཕན་བསྡད་ཡོད་རེད། ང་ཚོ་ལ་ཡང་ཕན་བསྡད་ཡོད་རེད། ཁོ་འདི་ནས་མར་ལབ་ཅིག་ལབ་བསྡད་པ་ཡིན་ན་ནོར་འཁྲུལ་གྱི་ཆ་མང་པོ་ཅིག་ཡོད་རེད་བ། ཁོ་ཡར་ཐད་ཀར་ཡོ་བསྲང་བྱེད་མཁན་མེད་པ་བྱས་བྱས་བྱས་ཙང་ནོར་འཁྲུལ་གྱི་ཆ་དེ་སེལ་དགོས་ཀྱི་འདུག་ན་ཡོ་བསྲང་བྱེད་མཁན་དགོས་ཀྱི་ཡོད་རེད། བྱས་ཙང་ཡོ་བསྲང་དེ་གཤམ་འོག་ནས་ཡར་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་སོང་ཙང་ཁྱེད་ཚོ་ཡོ་བསྲང་ཅིག་བྱེད་ཤོག་རེད་བ། དེ་ལ་མར་བསམ་བློ་ཅིག་བཏང་། འདུག་བྱས་ད་རྟག་པར་རེ་ཞིག་ང་རང་ཚོ་དཔེ་ཆའི་ནང་ལ་འཛུལ་ལབ་བསྡད་ན་ཡང་ཉོབ་འགྲོ་གི་རེད་བ། ཉོབ་བསྡད་ཀྱི་རེད། ཚང་ཚང་ཅི་འགྲོ་མི་འགྲོ་དེ་འདྲ་ལབ་ཤག་ཏོག་ཙམ་རེ་མི་འགྲོ་བསམ་བསམ་རེད་རེད་བ། འདུག་སེ་རེད་ཤག་བྱས་ཙང་ད་དེ་ཚོ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རིགས་གཅིག་གཅིག་པོ་གི་སྐབས་དེ་དུས་ལ་ཆ་མཚོན་པ་ཡིན་ན་རིགས་གཅིག་གཅིག་པོ་གི་བས་རང་བརླག་ཁྱེར་གྱི་ཡོད་མ་རེད། གང་ཐུབ་ཚོད་ཀྱིས་རིགས་གཉིས་དང་གསུམ་ལ་སོགས་པ་དེ་འདྲ་ལ་ཐོས་རྒྱ་ཅིག་སྤེལ། ཐོས་བསམ་རབ་ཅིག་བྱས་ཨ་ནི་ཡོང་གི་འདུག་གས་ལྟ་བཞག་པ། ད་ལྟ་ཁྱེད་ཚོ་རིག་པ་ཡག་པོ་ཞེ་པོ་ཡོད་རེད་བ། རིག་པ་ཡག་པོ་ཡོད་རེད། ཨ་ནི་དྲན་ཤེས་བརྟན་པོ་ཡོད་རེད། མགོ་གྲུང་པོ་ཡོད་རེད། དེ་རྒན་གོག་ཆགས་སོང་དུས་ཙམ་ལ་མགོ་གྲུང་པོ་ཞེ་པོ་ཡོད་མ། རིག་པ་བརྟན་པོ་ཡོད་མ། དྲན་ཤེས་བརྟན་པོ་ཡོད་མ་རེད་བ། ད་ད་ལྟ་སྣོད་ཆས་དེ་མ་སོང་ན་ཡག་པོ་ཡོད་པའི་སྐབས་དེ་དེ་ནི་ཏོག་ཙམ་མར་བླུག་ཐུབ་པ་དགོས་རེད། གཞུག་གུ་སྣོད་ཆས་དེ་རྩྭ་བརྒྱབ་ཚར་སོང་ན་བླུག་པ་ཡིན་ན་དེའི་ནང་ལོགས་བླུག་ཡ་དེ་ག་འཕྲོ་བརླག་འགྲོ་གི་རེད་བ། ད་ལྟ་ཅུ་རི་རི་བླུག་ཐུབ་པ་དགོས་རེད། ད་ཧ་གོ་སོང་ངོ་། དེ་འདིའི་ནང་ལ་བསྡད་པ་ཡིན་ན་ད་མ་ཡིན་ཅི་ཡིན་རེད། རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ང་རང་ཚོའི་གཙུག་ལག་ཁང་ཟེར་གྱི་རེད་བ། གཙུག་ལག་ཁང་ཟེར་མིང་སྐོར་དེ་རེད་བ་ད། བྱས་ཙང་ང་རང་ཚོ་ཤེས་རིག་དེ་ནས་སློབ་སྦྱོང་བྱེད་སའི་གནས་ཁྱད་པར་ཅན་དེ་ལ་བསྡད་ཚར་བའི་གཞུག་གུ་དེ་འདིའི་ནང་ཏོག་ཙམ་བླུག་དགོས་ཀྱི་ཡོད་རེད་བ་ད། གཟུངས་ཏོག་ཙམ་ཕུལ་དགོས་ཀྱི་ཡོད་རེད། འདིའི་ནང་ལ་གནས་པ་ཡིན་ན་ཡང་ཕན་ཐོགས་ཀྱི་རེད། འདི་ནས་མར་ཕྱིན་པ་ཡིན་ན་ཡང་ཕན་ཐོགས་ཀྱི་རེད། ད་འདུག་སེ་གོ་མེད་ཚོར་མེད་བྱས་བསྡད་བསྡད་པ་ཡིན་ན་ཨ་ནི་འདིའི་ནང་ལ་ཡང་ཞེ་པོ་ཁུངས་འཁྱོལ་གྱི་མ་རེད། གྲལ་མཐར་ལུས་འགྲོ་གི་རེད། གང་འཚམ་ཅིག་ལ་ཡིད་སྐྱོ་ཡ་ཅིག་ཆགས་འགྲོ་གི་རེད། མར་ཐོན་པ་ཡིན་ན་དེ་ག་རྐྱང་ནས་ཁུངས་འཁྱོལ་གྱི་མ་རེད། དེ་འདྲས་སོང་ཙང་ང་རང་ཚོ་དུས་ཚོད་དམ་འཛིན་བྱས། ཧ་གོ་སོང་ང་། དུས་ཚོད་དམ་འཛིན་བྱས། སློབ་ཚན་དེ་ཚོ་ང་རང་ཚོ་ཁྲིད་ཡོང་དུས་ཙམ་ལ་མཚན་ཉིད་ཁྲིད་ཀྱི་ཡོད་ན་འདྲ། ལམ་རིམ་ཁྲིད་ཀྱི་ཡོད་ན་འདྲ། ད་ཡི་གེ་རེད་བ། རིག་གནས་ཁྲིད་ཀྱི་ཡོད་ན་རེད། ག་རེ་ག་རེ་ཁྲིད་ཀྱི་ཡོད་ན་ད་གང་ལྟར་རིག་པ་སྒྲིམ་དགོས་རེད། ཧ་གོ་སོང་ང་། རིག་པ་སྒྲིམ་དགོས་ཀྱི་ཡོད་རེད། རིག་པ་བསྒྲིམས་ནས་སོ་སོ་ལ་མེད་པའི་ང་རང་ཚོ་ལེགས་ཆ་ལེན་ཡག་ཞིག་འདུག་ན་ཡིན་གཅིག་མིན་གཅིག་ད་དཔེ་ཟིན་བྲིས་ལས་མེད་ན་རྒྱབ་ནས་ལེན་དགོས་ཀྱི་ཡོད་རེད་ད། དེང་སང་ཆ་རྐྱེན་ནི་ཞེ་པོ་ཅིག་ཡོད་རེད་བ། ཆ་རྐྱེན་ཡག་དྲགས་ནས་དེ་ཡོང་གི་ཡོད་ས་མ་རེད། ང་ཚོ་ཕྲུ་གུ་སྐབས་ཡིན་ན་ཁ་པར་ནང་སྒྲ་འཇུག་བྱས་འདི་འདྲ་ཞིག་ད་བྱེད་ཡག་ཞིག་ད་ག་བ་ཡོད། དཔེ་སྨྱུ་གུ་ཤོག་གུ་ཅིག་འཁྱེར་ནས་རྒན་གྱིས་ཡིན་ནའི་གསུངས་ཚར་དུས་ཙམ་ལ་དཔེ་གཟབ་གཟབ་སིལ་སིལ་བྱས་ནས་དཔེ་བྲིས་དགོས་རེད། ཨ་ནི་གཞུག་གུ་དུས་ཚོད་ཡོད་དུས་ཐོག་ཀློག་ཤོག་དེ་ཕན་ཐོགས་ཞེ་དྲག་ཡོང་བསྡད་ཀྱི་འདུག་ག་ཕན་ཐོགས། ད་དེང་སང་ད་སྐྱིད་ཤང་རེད། དེ་འདྲས་ནི་བྲིས་དགོས་མ་རེད། འདིར་མནན་ཙམ་བྱས་ད་ག་ཤག་དེ་འདྲ་ཉམས་བྱས་དེ་ཙམ་ད་ག་རེད་འདུག་ག་ ད་ཕྱིའི་མཐུན་རྐྱེན་ཡག་པོ་ཞིག་ཆགས་ཚར་རེད། ཕྱིའི་མཐུན་རྐྱེན་ཡག་པོ་ཡོད་ན་ཡང་ནང་གི་རྐྱེན་དེ་མ་འཛོམས་པ་ཡིན་ན་མུ་མཐུད་རྗེས་ལུས་རེད། འོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད། ད་ཧ་གོ་སོང་ང་། འོ་དེ་འདྲས་རེད་ཤག་བྱས་ཙང་ང་ཚོ་དེ་རིང་དྲི་བ་ག་རེ་12་ཙམ་ཞིག་འདུག་ག་འོ་དེ་བསམ་བློ་ཅིག་བཏང་། ཕན་ཐོགས་འདུག་མི་འདུག་བལྟས། ཕན་ཐོགས་འདུག་ན་དེ་བསམ་བློ་ཞིག་བཏང་བྱས་ལན་ཅིག་སྐྱེལ་ཤོག་སོ་སོས་ཤེས་ཚར་བ་དང་རྒྱབ་ལྗོངས་ར་བ་ཆོ་མེད་པ་ར་ཅིག་རེད་འདུག་ན་ཁོ་སྣང་མེད་བཏང་བཞག་ན་ད་ག་རེ་བ་དེ་ག་ཡོད་མ། ཁྲོམ་ལ་སླེབས་དང་གཅིག་པ་རེད། སོ་སོ་དགོས་ཡ་དེ་ཉོ་མི་དགོས་ཡ་དེ་མིག་ལྟ་དགོས་མ་རེད། ཁོ་ད་ག་འགྲིག་འདུག་ཡོད་རེད། ཧ་གོ་སོང་། འོ་ཐུགས་སེ་ཡིན་ད། ཡོ་ཡོ།